From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་རབ་གནས་ས་ཁྱི་ལོའི་བོད་ཟླ་4པའི་ཚེས་པ་10དང་ཕྱི་ལོ་2018ཕྱི་ཟླ་5པའི་ཚེས་24རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ཝེད་ནམ་གྱི་དད་ལྡན་ཆོས་ཞུ་བ་ཚོར་རྗེ་བཙུན་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་བའི་སྒོ་ནས་དད་ལྡན་ཆོས་ཞུ་བ་ཚོར་གསུང་ཆོས་དང་བཀའ་སློབ་བཀའ་དྲིན་སྩལ་རྒྱུ་མཇུག་སྒྲིལ་མཛད་བཞག། བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་བཀལ་བར་རྒྱལ་སྤྱིའི་ཚོགས་པ་མང་པོས་རྒྱ་གཞུང་ལ་ངོ་རྒོལ་སྐྱོན་བརྗོད་བྱེད་བཞིན་ཡོད་པ། དེ་རིང་བོད་མིའི་སྒྲིག་འཛུགས་ནས་འདི་ལོ་སུད་ཚོང་བ་ཙམ་མ་ཟད། ལས་གཞི་བཞིར་ཁྱོན་ཧིན་སྒོར་ས་ཡ་210ཡི་བུ་ལོན་གཏོང་རྒྱུ་ཡིན་ཞེས་བུན་གཏོང་གི་ལས་གཞི་ཐེངས་གཉིས་པ་དེ་གསལ་བསྒྲགས་གནང་སོང་བས། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། རྒྱ་ནག་གི་ཁྲིམས་ཁང་ཞིག་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་5འི་བཙོན་འཇུག་གི་བཅད་ཁྲ་བཏང་བར། རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པའི་སྐོར་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་22ཉིན་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་5འི་བཙོན་འཇུག་གི་ཉེས་ཁྲིམས་བཀལ་བར། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་གོང་ཞུས་བཙོན་འཇུག་གི་བཅད་ཁྲ་དེ་གསལ་བསྒྲགས་བྱས་ཡོད་པ། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའུ་ཞང་ཆུང་དང་ལིན་ཆི་རི་གཉིས་ཀྱིས་ཁ་པར་ཐོག་ནས་ནིའུ་ཡོག་ཊའིམ་སི་གསར་ཤོག་ལ་འགྲེལ་བརྗོད་བྱས་ཡོད་པ་དང་། གལ་ཏེ་ཁྲིམས་ཁང་གིས་ཁོང་ལ་ཉེས་ཆད་འགེལ་བ་ཡིན་ན། ཁོང་གིས་ཁྲིམས་ཁང་གོང་མ་ལ་ཞུ་གཏུག་བྱ་རྒྱུ་ཡིན་ཞེས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ང་ལ་འགྲེལ་བརྗོད་བྱས་སོང་ཞེས་དང་། ཁྲིམས་ཐག་གཅོད་སའི་ཁྲིམས་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་གཉིས་བཏང་མེད་སྟབས། བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་ཚོས་ཁོང་ལ་བཙོན་འཇུག་གི་བཅད་ཁྲ་འགེལ་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་ཞེས་ཁྲིམས་རྩོད་པ་ལིན་གྱིས་འགྲེལ་བརྗོད་གནང་འདུག། ཁྲིམས་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་གཉིས་མ་གཏོགས་སུ་གང་ཅིག་བཏང་ཡོད་མ་རེད་ཅེས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལི་ཡན་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པ་དེར་བློ་འཚབ་ཧ་ཅང་ཆེན་པོ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་སྤེལ་བའི་ནང་ལ་སྲིད་སྐྱོང་མཆོག་གིས་གསུངས་དོན། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་གཞུང་གིས་ལོ་ངོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་སྟབས། ཕྱི་ལོ་2018ཟླ་བ་5པའི་ཚེས་22ཉིན་མོ་དེ་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཞུ་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་ཀོ་ཝན་ལགས་ཀྱིས་གསུངས་དོན་བྱས་ན། བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་ཚད་ལས་བརྒལ་བའི་བྱེད་ཐབས་ཤིག་རེད། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཚོ་སྲུང་སྐྱོབ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་རེད། འོན་ཀྱང་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་5འི་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་ངོ་ཚ་དགོས་པ་ཞིག་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་འཐུས་མི་སྐུ་ཞབས་བོབ་མེ་ནེ་ཌིས་ཀྱིས་གསུངས་དོན་ལ། རྒྱ་ནག་གི་ཁྲིམས་དང་རྩ་ཁྲིམས་ཀྱིས་གྲངས་ཉུང་མི་རིགས་ཚོའི་ཐོབ་ཐང་སྲུང་སྐྱོབ་བྱེད་བཞིན་དུ། སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པ་དེ་བཟང་སྤྱོད་དང་འགལ་བའི་བྱེད་ཐབས་ཤིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་སྐུ་ཞབས་པི་ཡ་ཨན་ཊོ་ནི་ཡོ་ལགས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་ནག་གི་ཡུལ་ཤུལ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ངོ་5འི་བཙོན་འཇུག་གི་ཉེས་ཆད་འགེལ་བ་དེར་ངོས་རང་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་དང་མཐུན་པའི་སྒོ་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཐད་ཕྱག་ལས་གནང་ཡོད་རེད། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་འཐབ་རྩོད་དང་ལས་དོན་བྱེད་པར་ཉེས་ཆད་ནམ་ཡང་འགེལ་རྒྱུ་ཡོད་མ་རེད། གང་ལ་ཞེ་ན། ཐོབ་ཐང་དེ་རིགས་རྒྱ་ནག་གི་རྩ་ཁྲིམས་ཀྱི་འགན་སྲུང་ཡོད་པ་ཞིག་ཆགས་ཀྱི་ཡོད་རེད། ད་ཕན་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ལོ་ངོ་2ལྷག་དོ་དམ་བྱས་པ་དེ་ནི་ཧ་ཅང་བློ་འཚབ་བྱ་ཡོད་པ་དང་དྲང་བདེན་མ་ཡིན་པ་ཞིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཁྲིམས་འགེལ་བ་དེ་ནི་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་མཐོང་ཆུང་ཁྱད་གསོད་བྱས་པ་ཞིག་ཆགས་ཀྱི་ཡོད་རེད་ཅེས་Human Rights Watchའམ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་འགྲེལ་བརྗོད་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་ལྕམ་སོ་ཕི་ཡ་རི་ཆར་སན་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ། Well, it's an outrageous sentence, especially because not only did Tashi Wangchuk not break any laws. He was actually asking the government to uphold the laws. So if that's considered བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་ཁྲིམས་རྡོག་རོལ་གཏང་རྒྱུ་ལས་ལྡོག་སྟེ། རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁྲིམས་ལུགས་ཁག་བརྩི་སྲུང་བྱ་དགོས་པའི་ལས་འགུལ་སྤེལ་ཡོད་རེད། སོང་ཙང་ཁོང་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་བསམ་ཡུལ་ལས་འདས་པ་ཞིག་རེད། ཁོང་ལ་གྱོད་འཛུགས་བྱས་པ་ཁག་གཞི་རྩ་གང་ཡང་མེད་དུས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་གྱོད་འཛུགས་བྱས་པ་ཁག་ཕྱིར་འཐེན་བྱས་ཏེ་ཁོང་གློད་གྲོལ་གཏང་དགོས་ཀྱི་ཡོད་ཅེས་དགོས་འདུན་བཏོན་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་རྒྱ་ནག་ཚན་པའི་འགན་འཛིན་སངས་རྒྱས་སྐྱབས་ལགས་ཀྱིས་གསུངས་དོན་ལ། རྒྱ་ནག་གི་ཁྲིམས་ཡིག་ཁག་ནང་གསལ་བའི་ཐོབ་ཐང་ཁག་བེད་སྤྱོད་བྱས་ཏེ། བོད་ཀྱི་སྐད་ཡིག་འཐབ་རྩོད་བྱེད་པར་བཙོན་འཇུག་གི་བཅད་ཁྲ་འགེལ་བ་དེ་ནི་ཧང་སང་དགོས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་དོན། བཀྲ་ཤིས་དབང་ཕྱུག་གི་དོན་རྐྱེན་འདི་བྱུང་བ་ནས་བཟུང་སྟེ། ད་འདི་དཔེ་དེ་སྨྲ་བརྗོད་རང་དབང་དང་ཨ་ནི་ཁྲིམས་མཐུན་མ་ཡིན་པ་དང་། ཨ་ནི་ཅིག་རྒྱ་ནག་གཞུང་གི་ཁྲིམས་དང་འགལ་བའི་བྱ་སྤྱོད་ཅིག་ཡིན་པ་དེ་ད་ངོ་མ་ནས་གསལ་བསྒྲགས་དང་ཡོངས་ཁྱབ་ཀྱི་དེ་འདྲ་སྤེལ་ཡོད་རེད། དེ་རེད། ད་ཡིན་ན་ཡང་བྱས་ཙང་བཀྲ་ཤིས་དབང་ཕྱུག་འཇུ་བཟུང་བྱས་པ་ནས་ད་བར་དུ་ད་ལོ་གཉིས་དེ་འདྲ་སོང་། ལོ་གཉིས་ད་ལོ་གསུམ་ཙམ་འགྲོ་ཡོད་རེད། དེ་འདྲ་དུས་ཚོད་ནང་ལོགས་ནས། རྒྱ་ནག་གཞུང་གི་ཁྲིམས་ཐོག་ཁྲིམས་འགལ་ཚོགས་པ་རེད། ཨ་ནི་ཁྲིམས་ཐག་གཅོད་མ་ཐུབ་ནས་ད་ལྷག་ནས་ད་བར་དུ་ལྷག་རེད། ཨ་ནི་ད་ནང་ཞོགས་ཀས་ཡིན་པ། ད་ནང་ཞོགས་ཀས་ཆུ་ཚོད་9་པ་གི་སྐབས་སུ་ཨ་ནི་ཁོ་རང་དེ་ག་ཁྲིམས་རྩོད་པ་གི་ང་ཚོ་གོ་ཡ་ད་ཁྲིམས་རྩོད་པ་གི་གང་གི་ཁོ་རང་གི་གནས་ཚུལ་སྤེལ་ཡ་ལ་ཨ་ནི་ཁྲིམས་ཐག་ལོ་5་གི་ཁྲིམས་ཐག་བཅད་སོང་ཞེས་ད་དེ་གནས་ཚུལ་དེ་ཐོན་རེད། ཡིན་ནའི་སྒང་ལ་ད་དངོས་གནས་ཀྱི་ཧང་སང་དགོས་ཡ། རྒྱ་ནག་གཞུང་གི་ཁྲིམས་ཀྱི་ཐོབ་ཐང་དང་། ཁྲིམས་ཀྱི་ནང་ལ་གནང་ཡ་ཐོབ་ཐང་རང་གི་སྒང་ནས་ཨ་ནི་ཡ་ད་ཁྲིམས་མཐུན་གྱི་འབོད་སྐུལ་བྱེད་ཡ་དེ་འདྲ་བཙན་གྱིས་ཨ་ནི་ཅིག་རྒྱལ་ཁབ་ཁ་བྲལ་གྱི་ཉེས་པ་བཙུགས་རྒྱུ་དེ་རེད། དེ་འདྲ་ནི་སྒང་ལ་ད་དངོས་གནས་ཧང་སང་དགོས་ཡ་དེ་འདྲ་རེད། ད་ང་ཚོ་གི་དོ་སྣང་བྱེད་དགོས་ཡ་དེ་ཨ་ནི་ཁོ་རང་གི་ཁྲིམས་རྩོད་པ་གཉིས་ཆ་གིས་ཨ་ནི་ཁོ་རང་ལ་ཉེས་པ་མེད་པ་དེ་མཐའ་གཅིག་ཏུ་ཁུངས་སྐྱེལ་ཡོད་རེད། ད་ལྟ་ཁྲིམས་ཐག་བཅད་ནས་ཨ་ནི་ཁྲིམས་རྩོད་པ་གི་དེ་ཁོ་རང་གི་ད་འདི་དྲ་རྒྱ་སྒང་ལ་སྤེལ་ཡ་གནས་ཚུལ་སྒང་ལ་ཁོ་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་ཁྲིམས་ཀྱི་དགོངས་གཞི་དང་མཐུན་པ་བྱས་ན་ཨ་ནི་དེ་གི་བཀྲ་ཤིས་དབང་ཕྱུག་ལ་ཨ་ནི་ཁྲིམས་འགལ་བྱས་ཡོད་མ་རེད་ཅེས་དེ་ཁོ་མཐའ་གཅིག་ཏུ་ད་ལྟ་གསལ་བསྒྲགས་བྱས་འདུག་དེ་འདི་སྒང་ལ་ད་དེ་འདྲ་ཁྲིམས་འགལ་ཡིན་མིན་ཁྲིམས་ཉེས་པ་ཡོད་མེད་དེ་སུ་ཁུངས་སྐྱེལ་དགོས་རེད་ཟེར་ན་ཁྲིམས་རྩོད་པ་ཁུངས་སྐྱེལ་དགོས་རེད། ཁྲིམས་རྩོད་པ་ཁུངས་སྐྱེལ་ཡ་དེ་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས་མེད་ཡ་དེ་རེད། དེའི་སྒང་ལ་བཀྲ་ཤིས་དབང་ཕྱུག་ཁོ་རང་གིས་ཡང་ཁྲིམས་འགལ་བྱས་མེད་ཡ་ཁོ་རང་གིས་ཁུངས་སྐྱེལ་བྱས་ཡོད་རེད། དེ་འདིའི་སྒང་ལ་ད་དངོས་གནས་ཧང་སང་ཡ་གི་བློ་ཕམ་བྱེད་དགོས་ཡ་དང་འདི་འདྲ་གི་གནས་ཚུལ་བྱུང་ཡ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ངོས་ནས་ཧ་ཅང་གི་བློ་འཚབ་ཆེན་པོ་ཡོད་ཡ་དང་ཨ་ནི་མུ་མཐུད་དུ་རྒྱ་ནག་གཞུང་གིས་འདི་འདྲ་གི་གནས་ཚུལ་མི་བྱུང་ཡ་ལ་ཨ་ནི་འབོད་སྐུལ་བྱེད་དགོས་ཡ་ཅིག་ཆགས་ཡོད་ཡ་དེ་ཡིན་ཙང་། ཨ་ནི་རྒྱལ་སྤྱིའི་སྟེང་ནས་ད་ཅི་གོང་ནས་གསུངས་པ་ནང་བཞིན་ཅིག་གྲོས་ཚོགས་འཐུས་མི་ཡིན་ན་འདྲ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ་འབོད་སྐུལ་བྱེད་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ལགས། བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་ཉེས་ཆད་འགེལ་བ་དེ་ནི་མི་རིགས་དབྱེ་འབྱེད་ཀྱི་བྱེད་ཐབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་རིང་གི་རྒྱ་ནག་གཞུང་གིས་ཁྲིམས་ཐག་གཅོད་པ་འདིའི་ཕྱོགས་གཅིག་ནས་རྒྱ་ནག་རང་གི་རྩ་ཁྲིམས་དང་སྒྲིག་གཞི་ལ་ཅིག་མ་མཐུན་པའི་ཐག་གཅོད་ཡིན་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས། གང་ཡིན་ཞུས་པ་ཡིན་ན་རྒྱ་ནག་རང་རྩ་ཁྲིམས་ནང་ལོགས་ནས་ཅིག་བོད་མི་ཚོས་སོ་སོའི་སྐད་དང་རིག་གཞུང་ལ་ཅིག་སྲུང་སྐྱོབ་བྱེད་ཡ་ལ་ཐོབ་ཐང་དེ་སོ་སོ་དེ་ཡོད་པ་ཆགས་བསྡད། གཉིས་པ་དེ་ལ་ཅིག་བོད་མི་ཅིག་བོད་སྐད་ཐོག་ལ་ཅིག་ལས་འགུལ་སྤེལ་མཁན་ཅིག་ལ་ཁྲིམས་ཐག་དེ་འདྲ་བཅད་པ་དེ་གིས་མི་རིགས་དབྱེ་འབྱེད་ཀྱི་ཅིག་སྲིད་བྱུས་ཅིག་གཏན་འབེབས་བྱས་པ་ལ་ང་ཚོས་དེ་ངོས་འཛིན་ཞུ་དགོས། གང་ཡིན་ཞུས་པ་ཡིན་ན་ཅིག་མི་རིགས་གཞན་དཔེར་ན་ད་རྒྱ་རིགས་ཚོ་རོ་ཅིག་ལ་འདི་འདྲ་བྱས་པ་སོགས་ངས་གོ་མ་མྱོང་། དེ་ཡིན་དུས་ང་ཚོས་གནས་སྟངས་འདི་འདྲའི་ཐོག་ནས་ད་རིང་གི་ཐག་གཅོད་དེ་ཅིག་མ་མཐུན་པ་ཅིག་དང་ཅིག་མ་འོས་པ་ཅིག་ཡིན་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས། རྒྱལ་སྤྱིའི་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཁྲིམས་བཅད་པ་འདིའི་ཐད་ལ་བསམ་ཚུལ་རོ་ཅིག་ག་འདྲ་ཡོང་གི་འདུག། ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ཉི་མ་དང་པོ་དེ་མིན་ན་ང་ཚོས་ཅིག་བཀའ་མོལ་དེ་ཚོ་བྱས་ནས་ཐོན་ཡོང་གི་རེད། གང་ཡིན་པ་ཡིན་ནའི་དཔེར་ན་ད་ལྟ་རང་ནས་ཅིག་ང་ཚོས་མཐོང་བ་ལ་ད་ཨ་རིའི་གྲོས་ཚོགས་འཐུས་མི་འགའ་ཤས་ཀྱིས་ཁོ་རང་ཚོའི་དགོངས་ཚུལ་དེ་ཚོ་ཅིག་སྤྱི་ཚོགས་དྲ་རྒྱ་མདུན་ལ་ཅིག་གསུངས་གནང་བ་དང་། ད་ག་ནང་བཞིན་ཡུ་རོབ་ཡིན་པ་ནི་ཡུ་རོབ་སྤྱི་མཐུན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་གཙོ་འཛིན་ཚོས་ནས་ཁོ་རང་གི་བསྒྲགས་གཏམ་ཅིག་བཏོན་པ་ནང་བཞིན། ད་ཨ་མི་རི་ཀའི་གི་ད་ཕྱི་སྲིད་ལས་ཁུངས་ཀྱིས་ཕལ་ཆེར་འདིའི་ཐོག་ལ་དགོངས་ཚུལ་བཏོན་ཡག་འདི་འདྲས་ཅིག་ཡིན་པ་ཅིག་ང་ཚོས་ཧ་གོ་གི་འདུག་འདི་ཚོ་ཚང་མས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཅིག་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་འདི་རྒྱ་ནག་གཞུང་གིས་ཅིག་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འགྲོ་ལུགས་ཚད་དང་ཅིག་མ་མཐུན་པ་ཙམ་མ་ཟད། རྒྱ་ནག་རང་གི་ཁྲིམས་དང་མ་མཐུན་པ་ཡིན་པ་ཡིན་དུས། རྒྱལ་སྤྱིའི་ནང་ལ་ཡིན་ནའི་དེ་ཅིག་ད་ལྟའི་ཆ་ལ་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡག་གི་ གནས་སྟངས་འདི་འདྲའི་འོག་ལ་ཡིན་པ་ཡིན་ནའི་ཁོང་ཚོ་ཐུགས་འཚབ་ཡོད་པའི་ཅིག་ཆགས་བསྡད་ཤག། གཞི་རྐང་གཅིག་གིས་རྒྱ་ནག་གཞུང་གིས་བོད་མི་བཙོན་འཇུག་བྱས་པའི་གི་གནས་ཚུལ་འདི་འདྲས་ད་མང་པོ་ཐོན་ཡོང་གི་ཡོད་རེད། ད་ཡིན་པ་ཡིན་ན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དོན་རྐྱེན་འདིའི་ཐད་ལ་རྒྱལ་སྤྱིའི་གཞུང་དང་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཅིག་གིས་དམིགས་བསལ་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་གི་འདུག། འདིའི་རྒྱུ་མཚན་ག་རེ་རེད་དགོངས་ཀྱི་འདུག། ད་གཙོ་བོ་འདི་ཆགས་དེ་ངས་ད་ལྟ་ཞུས་པ་ནང་བཞིན་ཕྱོགས་གཅིག་ནས་འདི་ནམ་རྒྱུན་ཡིན་པས་ན་ང་ཚོ་བོད་མིའི་གནས་ཚུལ་དེ་རྒྱ་ནག་གཞུང་མཉམ་དུ་ཟེར་དུས་རྒྱ་ནག་གི་ཁ་བྲལ་དང་འདི་འདྲ་ཅིག་ངོ་བོ་ཐོག་ནས་ཅིག་ཚང་མ་ཅིག་དམའ་འབེབས་བཏང་ཡ་ལ་སོགས་བྱེད་ཀྱི་ཡོད་རེད། ད་ལྟའི་འདི་དངོས་ཡོད་གནས་ཚུལ་རང་ནས་ཅིག་ཨ་མི་རི་ཀའི་གི་ཚད་ལྡན་གྱི་ཚགས་པར་ཅིག་གི་ལས་དོན་དང་འབྲེལ་བ་ཡོད་པ་དང་སྨྲ་བརྗོད་རང་དབང་ཅིག་གི་བེད་སྤྱོད་བྱས་པ་དེ་མིག་མཐོང་ལག་ཟིན་ཡིན་པ་ཕྱོགས་གཅིག་ནས་འདི་ཡིན་པ་དང་། གཉིས་པ་དེ་ནས་མི་རིགས་གཅིག་གི་སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཅིག་ལས་འགུལ་ཅིག་ཡིན་པ་ཞིག་རྒྱལ་སྤྱིའི་ནང་ནས་ངོས་འཛིན་ཡོད་རེད། ད་འདི་ཚོ་ཡིན་པའི་རྐྱེན་གྱིས་ཅིག་གནད་དོན་གཞན་པ་དང་མ་འདྲ་བ་དཔེར་ན་རྒྱ་ནག་གཞུང་གི་མ་ཉེས་ཁ་རོ་ཁ་གཡོག་སོ་རོ་ལྟ་བུ་བྱས་ཅིག་ཁ་བྲལ་རེད་ཟེར་ཡ་དེ་སུ་གཅིག་གིས་ངོས་ལེན་བྱེད་ཀྱི་ཡོད་མ་ངོས་འཛིན་བྱེད་ཀྱི་ཡོད་མ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ཁོ་རང་ཚོ་ཡིན་ནའི་ད་ག་རང་ཅིག་གསུངས་གནང་གི་འདུག། འདི་འདྲའི་རྐྱེན་པས་རྒྱལ་སྤྱིའི་ནང་ལ་དོ་སྣང་ཅིག་དམིགས་བསལ་ཅིག་ཆགས་བསྡད་པ་གསུངས་གི་འདུག། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཤར་ཨེ་ཤི་ཡའི་འགན་འཛིན་ཇོ་ཤི་ཝ་རོ་སན་བྷི་ལགས་ཀྱིས་གསུངས་དོན་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་བཅད་ཁྲ་གསལ་བསྒྲགས་བྱས་པ་དེ་ནི་ཧ་ཅང་དྲང་བདེན་མེད་པའི་བྱེད་ཐབས་ཤིག་རེད། བོད་ཀྱི་རིག་གཞུང་གོ་རིམ་ལྡན་པའི་ཐོག་ནས་རྡོག་རོལ་དང་རྩ་མེད་འགྲོ་བཞིན་པའི་གནས་སྟངས་དེ་ཐེར་འདོན་བྱས་པར་ཁོང་ལ་ཉེས་ཆད་བཏང་བ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་འཐབ་རྩོད་བྱེད་མཁན་ཞིག་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་གཡོགས་པ་དེ་ནི་བློ་ཡུལ་ལས་འདས་པའི་བྱེད་ཐབས་ཤིག་རེད། སོང་ཙང་རྒྱ་ནག་གཞུང་གིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོང་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་ཡོད་ཅེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་ཟུར་པ་སྐུ་ཞབས་ཀྲོཌ་སི་ཊའིན་ལགས་ཀྱིས་གསུངས་དོན་ལ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་སྒེར་གྱི་ཁྲིམས་མཐུན་ཐོབ་ཐང་ཁག་བེད་སྤྱོད་བྱས་ཏེ། རང་ཉིད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལས་འགུལ་སྤེལ་བར་ཉེས་ཆད་བཏང་བ་དེ་ནི། རྒྱ་ནག་གཞུང་གི་ནོར་འཁྲུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། དེ་ག་ནང་བཞིན་རྒྱ་ནག་ནང་ལས་དོན་གཉེར་མཁན་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཡང་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཝེ་ཏི་ནམ་གྱི་དད་ལྡན་ཆོས་ཞུ་བའི་ཚོགས་ཁག་ཅིག་ལ་རྗེ་བཙུན་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་གནང་མཛད་པའི་སྒོ་ནས་གསུང་ཆོས་མཇུག་སྒྲིལ་གནང་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཞུགས་སྒར་རྡ་རམ་ས་ལར་ཝེ་ཏི་ནམ་གྱི་དད་ལྡན་ཆོས་ཞུ་བ་ཚོར། རྗེ་བཙུན་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་བའི་སྒོ་ནས། དད་ལྡན་ཆོས་ཞུ་བ་ཚོར་གསུང་ཆོས་དང་བཀའ་སློབ་བཀའ་དྲིན་སྩལ་རྒྱུ་མཇུག་སྒྲིལ་མཛད་བཞག། ཁ་སང་ཉིན་གཉིས་པའི་སྔ་དྲོ་ཆུ་ཚོད་1་ཙམ་གྱི་རིང་ལ་ནང་ཆོས་ཀྱི་ངོ་སྤྲོད་དང་ནང་སེམས་ཀྱི་ཞི་བདེ་ཇི་ལྟར་བསྐྲུན་དགོས་མིན་གྱི་སྐོར་ལ་གསུང་ཆོས་དང་བཀའ་དབང་གནང་ཡོད་པ་དང་། གང་ཉིད་ཀྱིས་ང་ཚོས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན་ང་ཚོས་སུ་གང་ལ་ཡང་ཞེད་སྣང་སྐྱེ་མི་དགོས་པ་ཡོང་གི་ཡོད་པ་དང་། ང་ཚོས་ང་རྒྱལ་དང་ཁོང་ཁྲོ་བྱས་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་ཞེད་སྣང་བྱས་ཏེ་སྡོད་དགོས་པ་དང་། ང་ཚོའི་རྒྱུད་ཀྱི་ཞི་བདེ་ཉམས་རྒུད་དུ་གཏོང་མཁན་ཞིག་ཆགས་ཀྱི་ཡོད་རེད། ང་ཚོས་ཞི་བདེ་ཟེར་དུས་ཡིད་བློའི་ཞི་བདེར་ཟེར་གྱི་ཡོད་པ་ལས། སྒོ་ལྔའི་མྱོང་ཚོར་ཟེར་གྱི་མེད་པ་རེད། སྒོ་ལྔའི་མྱོང་ཚོར་དེ་ཚོ་དུད་འགྲོ་སེམས་ཅན་ལ་ཡང་ཡོད་རེད། ང་ཚོ་འགྲོ་བ་མིས་རྣམ་དཔྱོད་བེད་སྤྱོད་བྱས་ཏེ་སྡུག་བསྔལ་དང་བདེ་བ་ཡོང་དགོས་པའི་རྒྱུ་མཚན་ཇི་ཡིན་གཏིང་ནས་རྩད་གཅོད་བྱེད་དགོས་པ་ཞིག་རེད་ཅེས་དང་། ནང་སེམས་ཀྱི་ཞི་བདེ་གལ་ཆེན་པོ་ཡིན་པ་སོང་ཙང་། ང་ཚོས་ཁོང་ཁྲོའི་རྒྱུ་ག་རེ་ཡིན་པ་དང་སེམས་ཀྱི་ཞི་བདེའི་རྒྱུ་ག་རེ་ཡིན་རྟོག་ཞིབ་བྱེད་དགོས་པ་དང་། རང་གཅེས་འཛིན་ནི་ང་ཚོའི་སེམས་ཀྱི་ཞི་བདེ་དཀྲུག་མཁན་ལྟེ་བ་ཞིག་ཡིན་པ་རེད། གང་ཡིན་ཟེར་ན། རང་གཅེས་འཛིན་འདིས་ང་ཚོས་ང་རང་ཚོར་སྡུག་བསྔལ་སྟེར་གྱི་ཡོད་རེད། རང་གཅེས་འཛིན་གྱིས་ང་ཚོར་ཁོང་ཁྲོ་དང་འདོད་ཆགས་སློང་གཞི་ཞིག་ཆགས་ཀྱི་ཡོད་པ་དང་། རང་གཅེས་འཛིན་གྱི་ལྡོག་ཕྱོགས་གཞན་གཅེས་འཛིན་ཡིན་པ་རེད། ང་ཚོས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཇི་ཙམ་གྱིས་གཅེས་པར་འཛིན་པ་དེ་ཙམ་གྱིས་ང་ཚོའི་རྒྱུད་ཀྱི་རང་གཅེས་འཛིན་དེ་ཆུང་དུ་འགྲོ་རྒྱུར་ཕན་ཐོགས་ཡོད་རེད་ཅེས་བཀའ་སྩལ་བཞག། ནང་ཆོས་སྤྱི་དང་དབུ་མའི་ལྟ་གྲུབ་ཀྱི་འགྲེལ་བཤད་ཞིབ་ཕྲ་མཛད་པའི་རྗེས་ལ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཝེ་ཏི་ནམ་གྱི་ཆོས་ཞུ་བ་ཚོར་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་སྩལ་ཡོད་པ་དང་། ྋགོང་ས་མཆོག་གིས་གསུངས་གསལ་ལ། འཇམ་དབྱངས་དཀར་པོ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དང་དམིགས་བསལ་གྱི་འབྲེལ་བ་ཡོད་ལུགས་གསུངས་འདུག། ངས་ཨ་ད་འདི་ཞུ་ས་འདི་ཨ་ནི་གསང་སྔགས་ཆོས་ཟེར་དེ་ཡང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ལ་ཡང་ཨ་ནི་ལྷ་ཡི་རྣལ་འབྱོར་དེ་བཤད་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར་ཟེར་དེ་ད་ལྟའི་ཨ་ད་ཐ་མལ་པའི་ ལུས་འདི་དང་ལུས་དེ་ལ་བརྟེན་པའི་ཐ་མལ་པའི་བདག་དེ་ལྷ་ཡིན་བསམ་ན་ལོག་ཤེས་ཆགས་ཀྱི་རེད། ས་འདི་འདྲ་ཡིན་དུས་ཙང་ནས། ལྷ་སྒོམ་ཡག་དེ་ག་འདྲ་ཞིག་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ད་དེ་དགོས་ཀྱི་ཡོད་རེད། བྱས་ཙང་ག་ལྷ་སྒོམ་སྟངས་དེ་ཨ་ནི། སྔོན་ལ་ང་རང་ཚོའི་བདག་ཟེར་ཡག་དེ་གི་གདགས་གཞི་ཕར་བརྩིས་ཕྱིན་པ་ཡིན་ན། མཐར་གཏུགས་ཡོང་དུས་ཕལ་ཆེར་གཉུག་མའི་འོད་གསལ་དེ་རེད། བྱས་ཙང་ཐོག་མཐའ་མེད་པའི་སེམས་དཔའ་ནི་གསུངས་པ་ནང་བཞིན་དེ་འདྲའི་གི་གཉུག་མའི་འོད་གསལ་དེ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཐ་མ་སངས་རྒྱས་སར་འགྲོ་གི་རེད། སངས་རྒྱས་ཀྱི་ཐུགས་ཆགས་འགྲོ་གི་རེད། ད་ལྟ་དེ་འདྲའི་གི་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ། དྲི་མ་དང་བྲལ་མ་བྲལ་གྱི་ཆ་ནས་མ་གཏོགས་འོད་གསལ་ཁོ་རའི་ག་ཚོད་རང་བཞིན་རུ་ཁོའི་ཆ་ནས་སངས་རྒྱས་ཀྱི་ཐུགས་དང་གཅིག་པ་ཆགས་བསྡད་ཡོད་རེད། ད་དེ། དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། ཨ་ནི་སེམས་ཀྱི་ད་སྐྱོན། མ་དག་པའི་སྐྱོན། ག་ད་ཉོན་མོངས་པའི་ད་ག་སོགས་ད་སེམས་ཀྱི་དྲི་མ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་གློ་བུར་བ་ཆགས་བསྡད་ཡོད་རེད། སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། རང་བཞིན་གྱིས་འོད་གསལ་བ་དེ་སེམས་ཁོ་རང་གི་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་སེམས་རང་བཞིན་གྱིས་འོད་གསལ་བ་དེའི་སྟེང་ནས་ཤེས་བྱ་ཐམས་ཅད་ཤེས་ཡག་གི་ནུས་པ་དེ་དེའི་སྒང་ལ་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་དུས་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། བྱས་ཙང་ད་ང་ཚོ་སེམས་སྟེང་གི་དྲི་མ་དེ་སྤང་ཐུབ་ཀྱི་རེད། རྣམ་མཁྱེན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སེམས་འདིའི་སྟེང་ནས་སྒྲུབ་ཐུབ་ཀྱི་རེད་ཟེར་ཏེ་བཤད་ཀྱི་ཡོད་རེད། ཨོ། ད། དེ་འདྲ་ཡིན་དུས་ཙང་ནས་སྔོན་ལ། སྟོང་པ་ཉིད་བསམ་བཏང་། ཨེ་ནི་སྟོང་ཉིད་རྟོགས་པའི་བློ་དེ་ཉིད། ད་བློ་དེའི་ད་གི་ཡ་ལ་ཕྲ་རགས་མང་པོ་ཤེས་པའི་ནང་གི་བློ་ཕྲ་བ་དེ་ལ་བསམ་བློ་བཏང་ནས། སངས་རྒྱས་ཀྱི་ས་ལ་ཡར་འགྲོ་མཁན་གྱི་བློ་ཕྲ་བ་དེ་ལ་བསམ་བློ་བཏང་ནས། ད་དེ་ཨེ་ནི་ལྷ་སྐུའི་རྣམ་པ་ལ་ཤར་བསྡད་པ་ཞིག་བསམ་བློ་བཏང་། བྱས་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ད་ཁྱད་པར་བ་དེ་ད་འདུག་བསམ་བློ་བཏང་རྒྱུ་རེད། ཟེར་ད་ཨ་འདི་དེ་བླ་མ་ཡང་ད་གི་སྟོང་ཉིད་བསྒོམས་ནས། ཨེ་ད། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་སྐབས་འདིར་ཨེ་ནི། འཇམ་དབྱངས་དཀར་པོ་དེ་འདྲ་ཅིག་གི་ད་རྣམ་པ་ལ་ཡ་བསྒོམས་བསྡད་ཡོད་རེད། ཨེ་ནི་མདུན་གྱི་ཨ་ད་གནས་དེ་ལ་ཡང་དེ་འདྲ་གི་ཨེ་ནི་འཇམ་དབྱངས་དཀར་པོ་ཅིག་གི་ད་ག་ད་འབྲས་དུས་ཀྱི་ད་འཇམ་དབྱངས་དཀར་པོ་དེ་ངོ་མ་ཡོད་བསམ་པ་ཞིག་བྱས། ད་སློབ་མ་ཚོས་ག་འདྲ་ལྷར་སྒོམ་དུས་ཙ་ནས་ད་འདུག་སེ་བསམ་བཏང་དགོས་རེད། ༸གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་དེ་དག་ཝེད་ནམ་གྱི་གྲོང་ཁྱེར་ཧེ་ནོའི་དང་ཧོ་ཅི་མིན། ཧའེ་ཧྥོང་བཅས་ཀྱི་དད་ལྡན་ཆོས་ཞུ་བ་500་ཙམ་གྱིས་བརྙན་འཕྲིན་གྱི་བརྒྱུད་ནས་ཐད་ཀར་ཞུས་ཡོད་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་པ་བཙན་བྱོལ་བའི་ཁྱིམ་ཚང་1500་ཙམ་ལ་དཔལ་འབྱོར་རོགས་སྐྱོར་གྱི་ཆེད་དུ་རྒྱ་གར་གྱི་ཧིན་སྒོར་བྱེ་བ་210་དངུལ་བུན་བསྐྱི་རྒྱུའི་གསལ་བསྒྲགས་སྤེལ་ཡོད་པའི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་འདོན་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་གྱི་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩས། སྔ་ལོ་བོད་མི་སུད་ཚོང་བ་རྣམས་ལ་ཧིན་སྒོར་ས་ཡ་10་ཡི་བུན་གཏོང་ལས་གཞི་ཞིག་གསལ་བསྒྲགས་གནང་སྟེ། དེའི་ནང་མཉམ་ཞུགས་གནང་མཁན་བརྒྱ་ཆ་91་ལྷག་བྱུང་བ་ཆ་ཚང་གིས་བུ་ལོན་རྣམས་དུས་ལས་སྔོན་ལ་ཕྱིར་སློག་ཐུབ་ཡོད་སྟབས། དེ་རིང་བོད་མིའི་སྒྲིག་འཛུགས་ནས་འདི་ལོ་སུད་ཚོང་བ་ཙམ་མ་ཟད། ལས་གཞི་བཞིར་ཁྱོན་ཧིན་སྒོར་ས་ཡ་210་ཡི་བུ་ལོན་གཏོང་རྒྱུ་ཡིན་ཞེས་བུན་གཏོང་གི་ལས་གཞི་ཐེངས་གཉིས་པ་དེ་གསལ་བསྒྲགས་གནང་སོང་བས། དེ་དག་སྐོར་བོད་མིའི་སྒྲིག་འཛུགས་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གསལ། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཚོགས་པའི་གི་དེབ་སྐྱེལ་འོག་ལ་ཡ་ལག་བསྟར་བྱེད་དུས་སྤྱི་ཚོགས་རང་ལ་ཡ་ཕན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་འཚོ་བའི་གཞི་རྟེན་དམའ་བ། ད་ག་ནང་བཞིན་དངུལ་ཁང་ནས་ཨ་ནི་དངུལ་རག་བདེ་པོ་མེད་པ། ད་ག་ནང་བཞིན་ཚོང་ལས་ཁག་ལ་ཡ་དངུལ་ཁྱོན་ནས་མ་རག་ས་གི་འདི་ཚོ་ལ་ཡ་ང་ཚོ་སྔོན་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ནས་མར་འགྲོ་གི་ཡོད་རེད་ཞུ་ཡ་ཡིན། དེ་བྱེད་དུས་ད་བུན་གཏོང་1562་འདི་ནང་ལོགས་ལ་ཡ་ཁྱད་པར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། སུད་ཊར་ན་ནིང་སུད་ཊར་ཚོང་པ་གཅིག་པུ་རེད། ཨ་ནི་ད་ལོ་འདིའི་ཁ་ལ་ཡ་ཨ་ནི་ཏ་རེ་བཏང་མཁན་དེ་རེད་པ། ང་ཚོ་བོད་ནས་ད་ཕྱག་ལས་གནང་བསྡད་མཁན་སི་ཀིམ་དང་ལ་དྭགས་དང་ད་ག་ནང་བཞིན་ཨ་རུ་ན་ཅལ་ལ་ཡ་ཅལ་གྱི་ག་པར་ཡོད་པ་ཡིན་ནའི་ཁོང་ཚོ་ལ་ཡ་ཕན་ཐོགས་དགོས་ཀྱི་འདུག་ཟེར་གཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ ལམ་ཟུར་ལ་ཡ་སོ་སོ་ན་ཙག་ཙིག་བཙོང་བསྡད་མཁན་ཚོང་ཁང་ཡང་མེད་པ་རེད་བ། ཨ་ནི་དུས་ཚོད་དེ་དབྱར་ཁ་ལ་མི་ཤི་མེད་པ་རེད་བ། དགུན་ཁ་ལ་མེད་སའི་དཀའ་ངལ་ཆེ་ས་དེ་ཚོ་ནང་ལོགས་ལ་ཡ་རེད། ཨ་ནི་རིམ་པས་ད་ག་ནང་བཞིན་ང་ཚོ་ལ་ཡ་ཚོང་ལས་ཡོད་རེད། ཚོང་ལས་ཆེ་ཆུང་མང་པོ་ཞིག་འདུག་ཙག་ཙིག་འདུག་ཚོང་སྡེ་ཚོགས་ཆེན་པོ་འདུག་དེ་ཚོ་ལ་ཡ་རིམ་པས་དངུལ་ཨ་ནི་ལོ་ལྟར་བཞིན་དངུལ་ཡོང་གི་ཡོང་གི་ཨ་ནི་དེ་ཚོ་ལ་ཡ་རིམ་པས་མར་ཕབ་བྱས་འགྲོ་ཡ་རེད། འདུག་བལྟས་པ་ཡིན་ན་སུད་ཚོང་བོད་མི་འདི་ན་ནིང་913་རེད། ད་ལོ་1340་ཡས་མས་ཅིག་ལ་ཡ་ང་ཚོས་ཕུལ་ཡ་ཡིན། ག་ཅི་ཟེར་ན་འདི་ལས་གཞི་འདི་ཡག་པོ་སོང་ཙང་ཨ་ནི་ཁོང་ཚོ་ལ་ཡ་གང་མང་མང་ཅིག་ཕུལ་ཡ་ཡིན། ཁ་ལོ་པ་གླ་འཁོར་བ་དེ་ཚོ་ལ་ཡ་100་ཙམ་100་ཙམ་ལ་ཕུལ་ཡ་རེད། ད་ག་ནང་བཞིན་ལམ་ཟུར་གྱི་ཚོང་ལས་40་ཙམ་ལ་ཕུལ་ཡ་རེད། ཨ་ནི་རྟ་པ་25་ཙམ་ལ་ཕུལ་ཡ་རེད་ཞུ་ཡ་ཡིན། གླ་འཁོར་དེ་ཚོ་ནང་སྒོར་འབུམ་6་ཕུལ་ཡོད་རེད། དྲུག་དེ་ང་ཚོའི་ལམ་ཟུར་ལ་ཡ་སྒོར་འབུམ་1་རེད། ཨ་ནི་ད་ག་ནང་བཞིན་རྟ་པ་ཚོ་ལ་ཡ་འབུམ་1་རེད། སུད་ཚོང་འབུམ་1་རང་འཇགས་རེད། དེ་རིང་བཀའ་ཤག་ཚོགས་ཁང་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་དེའི་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྔོན་མའི་ལས་གཞི་ལམ་ལྷོང་ཡོང་བར་བརྟེན་ནས་ད་ལྟའི་ལས་གཞི་དེ་རྒྱ་སྐྱེད་གནང་བཞིན་ཡོད་སྟབས། དེ་དག་ཐད་འབྲེལ་ཡོད་ཚོས་ཐུགས་ཁུར་བཞེས་དགོས་སྐོར་གསུངས་གསལ། དེ་དངོས་གནས་རང་འདི་ག་རེ་སྟོན་དགོས་རེད་ཟེར་ན། ཁ་སང་སྔོན་མ་ང་ཚོ་བོད་མི་སྒྲིག་འཛུགས་འདི་རེད། ད་གཙོ་ཆེ་ཤོས་དཔལ་འབྱོར་ལས་ཁུངས་བརྒྱུད་བྱས་སུད་ཊར་ཚོང་པ་ཚོ་ལ་ང་ཚོས་ད་དཔལ་འབྱོར་གནང་བཞག་པ་འདི་རོགས་དངུལ་གནང་བཞག་པ་འདི་ཨ་ནི་ཚང་མ་ཀློག་ཐུབ་པའི་ད་ཡ་རབས་བཟང་སྤྱོད་གོང་ས་མཆོག་བཀའ་དགོངས་གཞིར་བཟུང་དུས་རྟག་ཏུ་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་བྱེད་དགོས་རེད་ཞེས་བྱས་གནང་བཞིན་ཚུར་ལོག་ཐུབ་པ་བྱུང་ཤག་འདི་ནང་ལ་ནི་ང་ཚོའི་ད་USAID་རང་ནས་རོགས་དངུལ་མར་བགོ་འགྲེམས་བྱས་བཞག་པ་ནང་ནས་ཡང་ཁེ་ཕན་རག་ཐུབ་མཁན་42%་བུད་མེད་བྱུང་ཤག་འདི་ཡག་པོ་བྱུང་བ་ལ་བརྟེན་ནས་ད་རེས་ང་ཚོའི་ག་རེ་ཟེར་དགོས་རེད། ཆེད་བསྡོམས་པས་ཨ་ནི་ང་ཚོ་མི་མང་ལ་བགོ་འགྲེམས་བྱེད་ཡག་གི་ཨ་ནི་རོགས་དངུལ་ཟེར་ནའི་རེད། མཐུན་རྐྱེན་འདི་ད་འབུམ་2100་ནོ། འབུམ་2100་ཆགས་ཡོང་འདུག་དེ་ཟླ་ཉིན་ལས་ལྡབ་ལོག་གཅིག་འཕར་བསྡད་ཡོད། འདི་ཚང་མས་ཀྱི་གོ་སྐབས་དེ་བཟང་པོ་ཞེ་དྲག་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ད་ག་ནང་བཞིན་ཀློག་ཡ་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡ་རབས་བཟང་པོའི་ཐོག་ནས་100%་ཀློག་གི་རེད་བསམ་གྱི་འདུག་ལ། ད་ག་རང་མུ་མཐུད་ཕེབས་པ་ཡིན་ན་ཡག་པོ་ཞེ་དྲག་འདུག་གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་འདི་ལོ་ཁྱིམ་ཚང་ངམ་འབྲེལ་ཡོད་1500་ལྷག་ལ་སྙོབ་ཐབས་གནང་བཞིན་ཡོད་པའི་ལས་གཞི་དག་དང་འབྲེལ་བའི་ཞུ་སྙན་ཕུལ་བར་སྔོན་འགྲོའི་ཆ་རྐྱེན་ཁག་ཅིག་ངེས་པར་དུ་ཚང་དགོས་པ་དང་། དེ་དག་ཐད་ཚང་མས་ཐུགས་སྣང་དགོས་སྐོར་ནན་བརྗོད་ཡང་གནང་སོང་། སུད་ཚོང་ལ་ད་གིན་སྐུ་ངོ་བཀའ་གནང་བ་ནང་བཞིན་རོགས་སྐྱོར་འདི་ག་ཚང་མ་ང་ཚོ་100%་སྔས་མ་ནང་བཞིན་ཟླ་བ་5་ལ་ལོག་ཡས་ཀྱི་རེ་བ་ཞུ་གི་ཡོད། འདི་ཚང་མས་འདི་བྱེད་རོགས་བྱེད་ཞུ་ཡ་དང་། ལྷག་པར་དུ་ཡང་སུད་ཚོང་སྐྱིད་སྡུག་གི་འཐུས་མི་ཚོགས་གཙོ་ཚང་མ་ད་ལོ་འགྱུར་བ་ཕྱིན་པ་རེད། གསར་པ་སླེབས་བསྡད་ཡོད་རེད། འགའ་ཤས་རྙིང་པ་རེད། བྱས་ཙང་སུད་ཚོང་སྐྱིད་སྡུག་གི་ཟླ་ཉིན་དབུས་སྐྱིད་སྡུག་ས་གནས་སྐྱིད་སྡུག་ཚང་མས་ཀྱི་ཚོགས་མི་ཡིན་པ་དཔྱ་ཁྲལ་ལག་དེབ་ཡོད་པ་འདི་གའི་ཚང་མ་ཆ་རྐྱེན་ཚང་དགོས་ཡ་དེ་མ་ཚང་ན་ས་གནས་འགོ་འཛིན་གྱི་སྔོན་འགྲོ་ཞིབ་འཇུག་བཞིན་བཀག་གི་རེད། ད་དེ་ཡང་ངས་ནི་ཤེས་དགོས་ཡ་གལ་ཆེན་པོ་རེད། ཆ་རྐྱེན་ཚང་ཡ་དེ་ཚང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ས་གནས་འགོ་འཛིན་བརྒྱུད་ནས་ཞིབ་འཇུག་འགྲོ་ཡ། དེ་ག་ནང་བཞིན་སུད་ཚོང་སྐྱིད་སྡུག་གི་ས་གནས་བརྒྱུད་ནས་ཞིབ་འཇུག་འགྲོ་ཡ་དེ་ཉེ་དུས་མ་བྱས་ལ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཡིན། གཉིས་པའི་ཐོག་ནས་ད་གླ་འཁོར་གྱི་འདི་འབུམ་6་རེད། འདི་མི་100་ལ་ང་ཚོ་ཁྱབ་བསྒྲགས་བྱེད་དགོས་ད་རག་པ་བྱེད་པ་ལ་དགོས་ངེས་ཆ་རྐྱེན་ཚང་དགོས་རེད་ད། ཆ་རྐྱེན་མ་ཚང་ན་ཡང་འབུམ་6་རག་པའི་ངེས་པ་ཡོད་མ་རེད་ད། འདི་ཚང་ཞིབ་འཇུག་བྱས་འདི་ཚང་མ་ཡང་ཚང་མས་ཨོ་མི་100་རག་གི་རེད་ལབ་ན་རག་པ་ལ་སོ་སོའི་སྔོན་འགྲོའི་ཆ་རྐྱེན་འགྲོ་དགོས་རེད། འདི་གཅིག་ཡིན། དེ་ག་ནང་བཞིན་གྱི་རྟ་དྲེལ་གྱི་ཚོང་དེ་སྲོལ་རྒྱུན་གྱི་ཚོང་སྲོལ་རྒྱུན་གྱི་གོམས་གཤིས་ཅིག་ཉམས་གསོ་བྱེད་དགོས་རེད། དེ་དང་དེ་ཡང་རྟ་དྲེལ་རྒྱག་ས་དེ་ས་ཆ་ཁག་གཅིག་གཉིས་མ་གཏོགས་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཞིབ་འཇུག་བྱེད་ས་དེ་ལ་དྭགས་གཅིག་པུ་བྱས་པ་རེད། བྱས་ཙང་ལ་དྭགས་ཁུལ་གྱི་དེ་གའི་དེ་ཡང་ཁོང་ཚོ་སྐྱིད་སྡུག་ཡོད་རེད། སྐྱིད་སྡུག་གི་འགན་འཁྱེར་ས་གནས་འགོ་འཛིན་གྱི་དུས་སྒྲིག་གཞི་འཁྱེར་ནས་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་འདི་ནས་གཅིག་འཐུས་ཤོར་ན་གཞུག་མ་ལས་གཞི་སྦོ་ལོག་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆེ། དེ་སྦོ་མ་ལོག་པ་དེ་རྟ་དྲེལ་གྱི་སྐྱིད་སྡུག་ག་བ་ཡོད་ནས་སྐྱིད་སྡུག་གི་འགན་འཁྱེར་དགོས་ཡས་དགོས་ཡས་ས་གནས་འགོ་འཛིན་གྱི་མཐུན་འགྱུར་འོག་ལ་ཚང་མས་མ་བྱས་ན་ང་ཚོས་ཡང་འདི་དངུལ་ཕུལ་ཐུབ་མ་རེད་ད། དེ་ག་ནང་བཞིན་གྱི་ལམ་ཟུར་གྱི་ཚོང་དེ་ད་རེས་ཞིབ་འཇུག་བྱེད་ས་གཙོ་བོ་འདི་ལ་དྭགས་ལ་བྱས་པ་རེད། དེ་ག་ནང་བཞིན་ས་གནས་འགའ་ཤས་ལ་བྱས་ཡོད། ད་ཡིན་ནའི་གལ་ཆེ་ཤོས་འདི་ཡང་འདི་ཡང་སུད་ཚོང་སྐྱིད་སྡུག་ནང་བཞིན་ཚོགས་པ་སྒྲིག་འཛུགས་བཙུགས་དགོས་པ་རེད། སྒྲིག་འཛུགས་བཙུགས་ནས་མི་གཅིག་གི་དངུལ་ཆེ་གི་ན་སྐྱིད་སྡུག་གི་ཕར་གནོན་ཤུགས་སྤྲད་ནས་མ་བྱས་ན་སང་ཉིན་ང་ཚོ་སྦོ་ལོག་གི་རེད། ང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ད་ལྟའི་གནས་སྐབས་ལ་སྐོར་སྲུང་དང་དེ་འདྲའི་ཁྲིམས་ཐོག་ནས་ནུས་པ་ཤུགས་ཆེ་ས་གང་ཡང་ཡོད་མ་རེད། དེ་ཙམ་པ་ལ་སོ་སོའི་གི་ལས་གཞི་ཡག་པོ་ཡོང་བ་བྱས། ལས་གཞི་དང་འབྲེལ་བའི་སྐྱིད་སྡུག་བཙུགས། སྐྱིད་སྡུག་ཚོགས་ཆུང་འདི་གི་འགན་འཁྱེར་བྱས་འདི་གི་ཡག་པོ་བྱས་ན་ཏན་ཏན་ང་ཚོ་ལས་གཞི་ད་དུང་གཞུག་མ་འདི་ལས་ཆེ་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཡོད་དུས་ཙམ་པ་ལ། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་བུན་གཏོང་གི་ལས་གཞི་དེ་དག་ལོ་རེར་སྐྱེད་ཀ་4%་ཡི་ཐོག་བུན་གཏོང་གནང་ བཞིན་འདུག་པ་དང་། གླ་འཁོར་དང་འབྲེལ་བའི་ལས་གཞི་དེའི་བུ་ལོན་རྣམས་ལོ་3་ནང་ཚུད་བུ་ལོན་འཇལ་ཐུབ་པ་ཞིག་དགོས་ཀྱི་འདུག་པས། གཞན་པ་རྣམས་ལོ་ཕྱེད་ནང་ཚུད་བུ་ལོན་འཇལ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པ་ཞིག་ཀྱང་རེད་འདུག་གཞི་རྩའི་ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐད་ཞིབ་ཕྲའི་དགོས་མཁོའི་ཆ་རྐྱེན་དང་བུ་ལོན་འཇལ་ཕྱོགས་བཅས་པ་ཆ་ཚང་དཔལ་འབྱོར་ལས་ཁུངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དྲ་རྒྱ་བརྒྱུད་ནས་གཟིགས་རྒྱུ་ཡོད་པ་ཞིག་རེད་འདུག་ལ། ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐོ་གཞུང་མང་ཆེ་བ་ཞིག་དཔལ་འབྱོར་ལས་ཁུངས་སུ་འབྱོར་ཟིན་པ་ཞིག་ཀྱང་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འབར་མ་དང་རྒྱ་ནག་གི་ས་མཚམས་ཀྱི་གནད་དོན་ལ་གྲོས་མོལ་བྱེད་པའི་ཆེད་དུ། ཨེ་ཤི་ཡའི་ལས་དོན་འགན་འཛིན་ཏེ་རྒྱ་ནག་གི་དམིགས་བསལ་སྐུ་ཚབ་ཅིག་འབར་མའི་རྒྱལ་སར་སླེབས་ནས། རྒྱལ་ཁབ་དེའི་འགོ་ཁྲིད་དམག་སྤྱི་དང་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། མི་ཡན་མའམ་འབར་མ་དང་རྒྱ་ནག་གི་ས་མཚམས་སུ་ཉེ་དུས་དྲག་སྤྱོད་ཀྱི་དོན་རྐྱེན་བྱུང་ནས་རྒྱ་མིའི་མི་སེར་གསུམ་ལ་སྲོག་སྐྱོན་གྱི་གནས་ཚུལ་བྱུང་བའི་རྗེས། ཨེ་ཤི་ཡའི་ལས་དོན་ཐད་ཀྱི་རྒྱ་ནག་གི་དམིགས་བསལ་སྐུ་ཚབ་སན་གོ་ཤང་རེས་གཟའ་མིག་དམར་གྱི་ཉིན་མི་ཡན་མའི་རྒྱལ་སའི་ནང་སླེབས་ནས་མི་ཡན་མའི་མཐོ་རིམ་དམག་སྤྱི་ནེ་ཕི་ཐའོ་དང་ཐུག་འཕྲད་བྱས་ནས་རྒྱལ་ཁབ་གཉིས་ཀྱི་ས་མཚམས་ཀྱི་བདེ་འཇགས་དང་དེ་བཞིན་རིང་མིན་གྱེན་ལོག་པ་དང་མི་ཡན་མའི་དམག་དཔུང་ཕྱོགས་གཉིས་ཀྱི་དབར་བྱ་རྒྱུའི་གྲོས་མོལ་དུས་འགྱངས་གཏོང་རྒྱུའི་ཐད་ལ་ཡང་གྲོས་བསྡུར་བྱས་ཡོད་འདུག་གཞུང་དམག་དང་མི་རིགས་ཀྱི་དྲག་འཐབ་རུ་ཁག་ཕྱོགས་གཉིས་དབར་བྱ་རྒྱུའི་གྲོས་མོལ་དེ་ནི་མི་ཡན་མ་གཞུང་གི་དམག་དཔུང་དང་ས་གནས་ཀྱི་མི་རིགས་དམག་མིའི་དབར་འཐབ་འཛིང་བྱུང་བ་མཇུག་སྒྲིལ་བྱ་རྒྱུའི་ཐད་རྒྱུན་རིང་ནས་འབད་བརྩོན་བྱེད་བཞིན་ཡོད་པའི་ཆ་ཤས་ཤིག་ཀྱང་ཆགས་ཡོད་པ་རེད། མི་ཡན་མ་ཡི་སྲུང་སྐྱོབ་ལས་ཁུངས་ཀྱིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་སྐུ་ཚབ་སན་གྱིས་ཉེ་དུས་མི་ཡན་མའི་མངའ་སྡེ་ཤན་ནང་བྱུང་བའི་དྲག་སྤྱོད་ཀྱི་དོན་རྐྱེན་ལ་སྐྱོན་བརྗོད་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག་འདི་ཟླའི་ཚེས་12་ཀྱི་ཉིན་ཤིན་ཏུ་འཁྲུག་ཆ་ཆེ་བའི་མི་ཡན་མའི་ས་མཚམས་གྲོང་ཁྱེར་མ་སུ་ཡི་ཕྱི་ཕྱོགས་སུ་ཐང་རྒྱལ་ཡོངས་བཅིངས་འགྲོལ་དམག་ཅེས་པའི་དྲག་སྤྱོད་ཀྱི་བྱ་སྤྱོད་ལག་བསྟར་བྱས་ནས་མི་32་ཙམ་རྐྱེན་ལམ་དུ་བཏང་ཡོད་པ་དང་། ས་ཁུལ་དེ་ནི་མི་ཡན་མ་ཡི་མངའ་སྡེ་ཤན་དང་རྒྱ་ནག་གི་ཡུན་ནན་ཞིང་ཆེན་དབར་ས་མཚམས་འཁེལ་ཡུལ་གྱི་ས་ཁུལ་འཁྲུག་ཆ་ཅན་ཞིག་ཆགས་ཡོད་པ་རེད། ཐང་རྒྱལ་ཡོངས་བཅིངས་འགྲོལ་དམག་ཟེར་བ་དེ་ནི་མི་ཡན་མ་ནང་གི་མི་རིགས་སྡེ་ཤོག་དམག་བཞི་ཙམ་ལས་གྲུབ་པའི་དྲག་འཐབ་མནའ་མཐུན་སྒྲིག་འཛུགས་ཤིག་ཆགས་ཡོད་པ་དང་། སྒྲིག་འཛུགས་དེས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ང་ཚོས་དྲག་སྤྱོད་ལག་བསྟར་བྱས་པ་དེ་ནི་མི་ཡན་མ་གཞུང་དམག་གིས་ས་ཁུལ་ནང་གི་སྡེ་ཤོག་དམག་གཞན་ཞིག་གི་ཐོག་གནོན་སྡོམ་བྱེད་ཀྱི་ཡོད་པར་ཡ་ལན་སློག་པ་ཞིག་རེད་ཅེས་བཀོད་ཡོད་འདུག་དྲག་སྤྱོད་ཀྱི་གནས་ཚུལ་དེ་བྱུང་ནས་ཉིན་གཉིས་ཕྱིན་པའི་རྗེས་སུ་ཡང་ས་ཁུལ་ནང་དྲག་སྤྱོད་ཀྱི་བྱ་སྤྱོད་ཤུགས་ཆེ་རུ་ཕྱིན་ཏེ། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་ས་ཁུལ་ནང་གི་དྲག་སྤྱོད་དེ་བཞིན་བཀག་སྡོམ་བྱེད་དགོས་པ་ཞིག་ཡིན་པའི་འབོད་སྐུལ་བྱས་ཡོད་པ་དང་། དྲག་སྤྱོད་ཀྱི་ནང་ཉུང་མཐར་རྒྱ་མིའི་མི་སེར་གསུམ་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་རེད། རྒྱ་ནག་དང་མི་ཡན་མ། འབར་མ་གཉིས་ཀྱི་ས་མཚམས་ས་ཁུལ་དུ་དྲག་སྤྱོད་བྱུང་ནས་རྒྱ་མིའི་མི་སེར་ལ་སྲོག་སྐྱོན་གྱི་གནས་ཚུལ་འདི་བྱུང་བར་བརྟེན་ནས་རྒྱ་ནག་གཞུང་གིས་ས་ཁུལ་ནང་གི་དྲག་འཐབ་རུ་ཁག་ཚོར་དུས་རབས་21་ཕང་ལུང་གྲོས་མོལ་སྐོར་ཐེངས་གསུམ་པའི་ནང་ཞུགས་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་པ་དང་། ཚོགས་འདུ་དེ་ནི་རྩ་བའི་བྱས་ན་ཟླ་བ་འདིའི་ནང་འཚོགས་དགོས་ཀྱི་ཡོད་ཀྱང་ད་ཆ་དུས་འགྱངས་བཏང་ཡོད་པ་རེད། ཚོགས་འདུ་འདིར་མཉམ་འབྲེལ་ཞི་བདེའི་ཚོགས་འདུ་ཅེས་ཀྱང་འབོད་ཀྱི་ཡོད་ཅིང་། ཚོགས་འདུའི་དམིགས་ཡུལ་གཙོ་བོ་དེ་ནི་ས་ཁུལ་ནང་འཐབ་འཛིང་བྱུང་ནས་མི་ལོ་བཅུ་ཕྲག་འགའ་ཤས་འགྲོ་གི་ཡོད་པ་དེ་མཇུག་སྒྲིལ་བྱ་རྒྱུ་དེ་ཡིན་འདུག་ཡང་མི་ཡན་མའི་དམག་དཔུང་གི་དཔྱད་ཞིབ་པ་མང་མང་སུའུ་ཡིས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། རྒྱ་ནག་གི་དམིགས་བསལ་སྐུ་ཚབ་སན་གྱིས་མི་ཡན་མ་ཡི་དམག་དཔུང་དང་གྱེན་ལོག་པའི་སྒྲིག་འཛུགས་ཁག་གི་དབར་མི་ཡན་མའི་ས་ཐོག་ཏུ་གྲོས་མོལ་གྱི་ལམ་ཞིག་གོ་སྒྲིག་བྱེད་ཐུབ་རྒྱུ་མིན་པའི་བསམ་ཚུལ་འདྲ་མིན་ཤོད་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་འདྲའི་གྲོས་མོལ་གོ་སྒྲིག་བྱ་རྒྱུའི་ལས་དོན་དེ་ནི་ཧ་ཅང་གི་ཁག་པོ་ཞིག་རེད། གང་ཡིན་ཞེ་ན། གཞུང་དམག་དང་མཉམ་དུ་གྲོས་མོལ་ནང་ཞུགས་མཁན་གྱི་དྲག་འཐབ་སྒྲིག་འཛུགས་བདུན་ཡོད་པ་དེ་དག་ནས་བཞི་ཙམ་ནི་མི་ཡན་མ་གཞུང་གི་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་རེད། བརྗོད་ཡག་ལ་རྒྱ་ནག་གིས་གྲོས་མོལ་ཐོག་མ་དེ་ནི་འདི་ཟླའི་ཟླ་མཇུག་ཏུ་ རྒྱ་ནག་གི་ཡུན་ནན་ཞིང་ཆེན་གྱི་ནང་གོ་སྒྲིག་བྱ་ཐབས་བྱས་ཡོད་རེད། གྲོས་མོལ་བྱེད་ཡུལ་ས་ཆ་གྲོས་མོལ་ནང་ཞུགས་མཁན་གྱེན་ལོག་པ་དང་མི་ཡན་མ་གཞུང་། དེ་བཞིན་དམག་དཔུང་ཚང་མས་མོས་མཐུན་བྱ་ཐུབ་པའི་ས་ཆ་ཞིག་རྒྱ་ནག་གཞུང་གིས་འཚོལ་ཐུབ་པ་ཡིན་ན། མེ་འཕེན་མཚམས་འཇོག་གམ་ཡང་ན་ཞི་བདེའི་ལམ་ཞིག་བསྐྲུན་ཐུབ་སྲིད་པ་ཞིག་རེད། ཡིན་ན་ཡང་དེ་ལྟར་བསྒྲུབ་རྒྱུ་དེ་ནི་ཤིན་ཏུ་ནས་དཀའ་ངལ་ཅན་ཞིག་ཏུ་ངས་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་འདུག་དེའི་བར་རྒྱ་ནག་གིས་མི་ཡན་མ་ཡི་མི་སེར་150་ཙམ་ཞིག་རང་ཡུལ་ལ་ཕྱིར་ལོག་བཏང་ཡོད་པ་དང་། ཁོ་ཚོ་ནི་ས་མཚམས་ས་ཁུལ་ནང་དྲག་སྤྱོད་གསར་ཤོས་དེ་བྱུང་བའི་རྗེས་རྒྱ་ནག་ནང་ཉེན་གཡོལ་དུ་བསྐྱོད་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེའི་ལེ་ཚན་ནང་ལ། བོད་མི་རྣམས་ལ་མཐོ་སྒང་དུ་གནས་རྒྱུར་འཕྲོད་བསྟེན་གྱི་ནུས་པ་དམིགས་བསལ་ཅན་ཞིག་ཡོད་པའི་རྒྱུ་མཚན་ཅི་འདྲ་ཡིན་མིན་སྐོར་དང་། འོན་ཀྱང་ད་ལྟ་བོད་ནང་དར་བཞིན་པའི་ཟ་མ་ལ་དོགས་ཟོན་མ་བྱས་ཚེ། མི་རབས་མང་པོར་བོད་མིའི་ལུས་ལ་གྲུབ་པའི་མཐོ་སྒང་གི་ནུས་པ་དེར་སྐྱོན་ཆེན་པོ་ཡོང་རྒྱུ་ཡིན་པའི་སྐོར། ལེ་ཚན་གཙོ་སྐྱོང་བ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་ནང་སྙན་སྒྲོན་ཞུ་གནང་གི་རེད། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། གཟའ་འཁོར་སྔོན་མ་ཡི་ལེ་ཚན་གཉིས་ནང་ལ། ས་བབ་དམའ་ས་ནས་ས་བབ་མཐོ་ས་ལ་འགྲོ་མཁན་ཚོ་ཤ་ཤོར་འགྲོ་བའི་ཕན་ཐོགས་ཡོད་པའི་སྙན་ཐོ་ཡི་སྐོར་ལ་སྙན་སྒྲོན་ཞུས་པ་དང་། དེའི་རྒྱུ་རྐྱེན་ཐད་ལ་ད་ལྟ་ཞིབ་འཇུག་པ་ཁོང་རང་ལ་ཐད་ཀར་འདྲི་རྩད་བྱེད་དུས། ཁོང་གིས་གཙོ་བོ་ཟ་མ་དང་འབྲེལ་བ་ཡོད་པ་དང་། ས་མཐོ་ས་ལ་འགྲོ་དུས། མི་རྣམས་ཀྱི་ཟས་ཀྱི་གདམ་གའམ་ཡི་ག་ཤོར་ནས་ས་དམའ་ས་ལ་སྡོད་མཁན་ནང་བཞིན་གྱི་ཟས་མང་པོ་ཟ་ཐུབ་ཀྱི་མེད་པ་དེ་ཤ་ཤོར་བའི་རྐྱེན་རྩ་དེ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་འདུག་འོན་ཀྱང་དེ་དང་མཉམ་དུ་མི་རབས་མང་པོ་ས་བབ་མཐོ་ས་ལ་ས་སྐྱེས་རྡོ་སྐྱེས་བྱུང་བའི་བོད་མི་རྣམས་ལ་ས་མཐོ་སའི་ཁོར་ཡུག་ལ་ཤིན་ཏུ་གོམས་པ་ལ་བརྟེན་ནས། དམིགས་བསལ་གྱི་ས་མཐོ་ས་ལ་འཕྲོད་བསྟེན་བཟང་བོ་ཡོད་པའི་རྒྱུ་རྐྱེན་མང་པོ་ཞིག་ཡོད་པ་རེད། དེའི་གྲས་ནས་རང་གི་ལུས་ཀྱི་ཟུངས་ཁྲག་གི་གྲུབ་ཆ་དང་ཟས་ཀྱི་རྒྱུ་ཆ། འཚོ་བའི་གོམས་གཤིས་བཅས་དང་འབྲེལ་བ་ཡོད་པ་རེད། ཞིབ་འཇུག་དེ་ཡི་འགོ་ཁྲིད་མཁན་ཁོ་ལོ་ར་ཌོ་གཙུག་ལག་སློབ་གྲྭ་ཡི་གཙུག་ལག་སློབ་དཔོན་རོ་བར་རོ་ཆི་ལགས་ཀྱིས། བོད་མི་རྣམས་ལ་ས་བབ་མཐོ་ས་ལ་སྡོད་རྒྱུ་ལ་དམིགས་བསལ་གྱི་ནུས་པ་ཡོད་པ་དེ་ཡ་མཚན་གྱི་གནས་ཚུལ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག། It may be due to something with the blood, but we don't understand exactly how it works. Normally, a lowland གཅིག་བྱས་ན་འདི་ཟུངས་ཁྲག་དང་འབྲེལ་བ་ཡོད་ཀྱི་རེད། འོན་ཀྱང་དེ་ཡང་སྙིང་ཅི་འདྲ་བྱས་ནས་ཡོང་གི་ཡོད་པ་ང་ཚོས་ཤེས་ཐུབ་ཀྱི་མི་འདུག་རྒྱུན་དུ་ཡིན་ན་ས་དམའ་སའི་མི་ཚོས་ལུས་རྩལ་རྩེད་དུས་ཁྲག་དམར་གྱི་ཕུང་ཕྲ་དང་ཧེ་མོ་གོ་བིན་མང་བ་དགོས་ཀྱི་ཡོད་རེད། འོན་ཀྱང་བོད་མི་རྣམས་ལ་དེ་ལྟར་དགོས་ཀྱི་མེད་པ་གསལ་པོ་རེད་འདུག་ཁོ་ཚོའི་ལུས་ཀྱི་ཁྲག་དམར་གྱི་ཕུང་ཕྲ་དང་ཧེ་མོ་གོ་བིན་དམར་པོ་ཉར་གྱི་འདུག་བོད་མི་རྣམས་ཀྱི་ལུས་ལ་དེ་ལྟ་བུའི་དམིགས་བསལ་གྱི་ནུས་པ་ཅི་འདྲ་བྱས་ནས་ཡོང་གི་ཡོད་པའི་སྐོར་ལ་ཚན་རིག་པ་རྣམས་ཀྱིས་ཞིབ་འཇུག་བྱས་དང་བྱེད་མུས་ཡིན་པ་དང་། སྤྱི་ལོ་2014་ལ་ཐོན་པའི་ཞིབ་འཇུག་ཞིག་གིས་མི་རྣམས་ཡ་མཚན་དགོས་པའི་གནས་ཚུལ་ཞིག་བཟུང་ཡོད། དེ་ཡང་སྤྱི་ལོ་2014་ལོར་བོད་མིའི་རིགས་རྒྱུད་སྐྱེད་སྲིང་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་ཐོན་ཡོད་པའི་ནང་ལ། བོད་མི་རིགས་འདི་ལ་འགྲོ་བ་མིའི་འཕེལ་རིམ་གྱི་ནང་ལ་རིགས་རྒྱུད་རྩ་དོན་ཚན་ཚ་བའི་མི་རིགས་ཤིག་དང་འབྲེལ་བ་བྱུང་བའི་མི་རིགས་ཤིག་ཡིན་པ་ངོས་འཛིན་བྱུང་ཡོད་པའི་གནས་ཚུལ་ཐོན་ཡོད། སྙན་ཐོ་དེའི་ནང་ལ། ལོ་4000་ཡི་གོང་དུ་འཛམ་གླིང་འདི་ཡི་ནང་ལ་འཚོ་བའི་མིའི་རིགས་རྒྱུད་ཌའི་ནོ་སོར་ཟེར་བ་ཞིག་བྱུང་ཡོད་པ་དེ་དང་། ད་ལྟའི་བོད་ཀྱི་མི་རིགས་ཀྱི་མེས་པོ་རྣམས་ཀྱི་བར་ལ་ལུས་འབྲེལ་བྱུང་ནས་བོད་མིའི་ལུས་ཀྱི་རིགས་རྒྱུད་ཀྱི་སྐྱེད་སྲིང་ནང་ལ་མི་རིགས་དེ་ཡི་རིགས་རྒྱུད་སྐྱེད་སྲིང་གི་རྒྱུད་པ་འཐེན་ཡོད་པ་ངོས་བཟུང་ཡོད། ཌའི་ནོ་སོར་ཟེར་བའི་མི་རིགས་དེ་སའི་བེ་རི་ཡ་ཡི་ཡུལ་ཕྱོགས་སུ་བྱུང་ཡོད་པ་དང་། ལོ་41000་ཙམ་གྱི་གོང་དུ་མི་རིགས་དེ་མཇུག་རྫོགས་ཚར་ཡོད་པ་ཞིག་རེད། སའི་བེ་རི་ཡ་དང་བོད་ཀྱི་ས་བབ་སྐོར་ལ་ཟུར་ཞིབ་ཅུང་ཞིག་བྱས་པ་ཡིན་ན། སའི་བེ་རི་ཡ་ནི་ད་ལྟ་ར་ཤི་ཡའི་ས་ཁོངས་རྒྱ་ཆེན་པོ་ཞིག་ཡིན་ཅིང་། ཤར་དུ་ཞི་བདེ་རྒྱ་མཚོ་དང་ནུབ་ཏུ་ཨེ་ཐི་ལན་ཊིག་རྒྱ་མཚོ་དང་འབྲེལ་ཡོད་ལ། ལྷོ་རུ་སོག་པོ་དང་ལྷོ་ཤར་དུ་རྒྱ་ནག་ལྷོ་ནུབ་ཏུ་ཤིན་ཅང་སོགས་དང་འབྲེལ་ཡོད། སྤྱིར་བཏང་ཨེ་ཤེ་ཡ་ལ་དབྱེ་ན། ཤར་ཨེ་ཤེ་ཡ་དང་ལྷོ་ཨེ་ཤེ་ཡ། སྤྱིར་ཨེ་ཤ་ཡ་བཅས་དབྱེ་བ་ཕྱེ་བ་ལས། ས་བེ་རི་ཡ་དང་བོད། སོག་པོ། ཤིན་ཅང་། ཨབ་གྷ་ནི་སི་ཐན། ཏ་ཇི་ཀི་སི་ཐན། ཨ་ཟར་བྷ་ཇན། ཨུ་ཟ་བེ་ཀི་སི་ཐན། ཁ་ཛ་ཀི་སི་ཐན། ཁིར་གི་སི་ཐན། ཏུརཀ་མེ་ནི་སི་ཐན། འབྲུག་དང་འབྲས་ལྗོངས། བལ་ཡུལ་བཅས་སྤྱིར་ཨེ་ཤ་ཡའི་ས་ཁོངས་དུ་འཁེལ་གྱི་ཡོད་པ་རེད། གནའ་བོའི་དུས་ནས་ད་བར་གནས་པའི་བོད་ཀྱི་བོང་ཆུ་དང་ས་བེ་རི་ཡ་ཡུལ་གྱི་གདོད་མའི་ཆུ་ལུགས་གཉིས་ཧ་ཅང་འདྲ་པོ་ཡོད་པ་རེད་ལ། ས་བེ་རི་ཡ་ཡི་གདོད་མའི་ཆུས་ཀྱང་ནམ་མཁའ་ལ་རྩ་ཆེ་བཟུང་བ་དང་རང་བྱུང་ཁོར་ཡུག་དང་འབྲེལ་བ་དམ་ཟབ་ཡོད་པ་ཞིག་རེད། གང་ལྟར་ད་ལྟ་སི་བེ་རི་ཡ་ནང་དར་མྱོང་བའི་འགྲོ་བ་མི་ཡི་རིགས་མཇུག་རྫོགས་ཚར་བ་དེ་ཡི་རིགས་རྒྱུད་དང་ད་ལྟའི་བོད་མིའི་མེས་པོའི་རིགས་རྒྱུད་ཀྱི་བར་ལ་འབྲེལ་བ་ཅི་འདྲ་བྱས་ནས་བཟུང་ཡོད་པ་སུས་ཀྱང་ཞུ་མི་ཐུབ་པ་ཞིག་ཡིན་པ་དང་། ད་ལྟའི་སི་བེ་རི་ཡ་ཡི་མི་རིགས་ནང་ལ་རིགས་རྒྱུད་རྫོགས་ཚར་བའི་མི་དེ་ཡི་རིགས་རྒྱུད་ཡོད་མེད་ཡང་ངེས་ཚོད་མེད་པ་ཞིག་རེད། འོན་ཀྱང་བོད་མི་རྣམས་ད་ལྟ་མཐོ་སྒང་གི་ཁོར་ཡུག་དང་མཐུན་པོ་ཡོད་པའི་རྒྱུ་མཚན་དེ། བོད་མིའི་རིགས་རྒྱུད་སྐྱེ་ཕྲེང་ནང་ལ་གནའ་བོའི་མི་རིགས་དེ་ཡི་རིགས་རྒྱུད་སྐྱེ་ཕྲེང་གི་རྒྱུད་པ་ཡོད་པ་དེ་ཡིས་ཡིན་སྲིད་པ་ཡང་ཞིབ་འཇུག་བྱེད་ཡུལ་ཆགས་ཡོད་པ་རེད། སྐུ་ཞབས་རོ་བྷར་རོ་ཆི་ལགས་ཀྱིས་ཁོང་གིས་བོད་མི་རྣམས་མཐོ་སྒང་དུ་མི་གཞན་ནང་བཞིན་ཟུངས་ཁྲག་དམར་པོ་ཡི་ཕུང་ཁྲག་མང་པོ་མི་དགོས་པར་སྡོད་ཐུབ་པའི་རྒྱུ་མཚན་འདི་ཡ་མཚན་གྱི་གནས་ཚུལ་ཞིག་ལ་མཐོང་གི་ཡོད་པ་དང་། ཁོང་གི་མི་ཚེའི་ནང་གི་ཕུགས་འདུན་དེ་འདི་ཡི་རྒྱུ་མཚན་གྱིས་ཤེས་ཐུབ་པ་བྱ་རྒྱུ་ཡིན་པར་འགྲེལ་བརྗོད་བྱེད་ཀྱི་འདུག། One of our dreams is to understand. So we know a lot about how Tibetans adjust to high altitude, but we don't know. ང་ཚོ་ཡི་ཕུགས་འདུན་གཅིག་ནི་འདི་ཡིན། སྤྱིར་བཏང་ང་ཚོས་གནས་ཚུལ་མང་པོ་ཞིག་ཤེས་ཀྱི་ཡོད་པ་དེ་ནི་བོད་མི་རྣམས་ཀྱིས་ཅི་ལྟར་བྱས་ནས་མཐོ་སྒང་ལ་གོམས་པ་བྱས་པ་དེ་ཡིན། འོན་ཀྱང་ང་ཚོས་མི་ཤེས་པ་དེ་ཅི་རེད་ཟེར་ན། དཔེར་ན་ལུས་ལ་འཕྲོད་བསྟེན་ཡག་པོ་ཡོད་མཁན་གྱི་བོད་མི་ཞིག་མཐོ་སྒང་དུ་གོམས་ཡོད་ན། དེ་ཡིས་ལུས་རྩལ་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། རི་ཡི་གྱེན་ལ་ཡར་འཛེགས་དུས་འཛམ་གླིང་ནང་མི་སུ་ཡིས་ཀྱང་བྱེད་མི་ཐུབ་པའི་མགྱོགས་པོ་འགྲོ་ཐུབ་ཀྱི་ཡོད་རེད། ཁོ་ཚོས་དེ་ཅི་འདྲ་བྱས་ནས་བྱེད་ཐུབ་ཀྱི་ཡོད་མེད་ང་ཚོས་ཤེས་ཐུབ་ཀྱི་མི་འདུག། བྱས་ཙང་ངས་བོད་མི་དེ་ཚོ་ཡིས་འདི་ལྟ་བུའི་ཚད་མཐོན་པོ་འགུལ་སྐྱོད་བྱེད་ཐུབ་པའི་རྒྱུ་མཚན་དེ་ཤེས་རྒྱུ་དེ་ངའི་ཕུགས་འདུན་ཞིག་ཡིན། How Tibetans can have that level of activity. འོན་ཀྱང་ཁོང་གིས་སྤྱིར་བཏང་བོད་མི་རྣམས་ལ་མཐོ་སྒང་དུ་སྡོད་པར་དེ་ལྟ་བུའི་དམིགས་བསལ་གྱི་ནུས་པ་ཡོད་ན་ཡང་། དེང་དུས་ཀྱི་སྤྱི་ཚོགས་ཀྱི་འགྱུར་བ་ཡི་ནང་ལ། བོད་མི་ཚོའི་ཟས་བཅུད་ལ་སྣང་མེད་བྱས་པ་ཡིན་ན། རང་བཞིན་ལུས་ལ་ཡོད་པའི་ནུས་པ་ཡིས་ཕན་མི་ཐོགས་པར་ནད་གཅོང་ཅན་གྱི་མི་རིགས་ཤིག་ལ་འགྱུར་རྒྱུའི་ཉེན་ཁ་ཡོད་པའི་ཉེན་བརྡ་ཡང་གཏོང་གི་འདུག། ལྷག་པར་དུ་ཁོང་གིས་ཟ་མ་ཡི་ཐོག་ལ་གཟབ་གཟབ་བྱ་རྒྱུའི་ཐད་ལ་དམིགས་བསལ་གྱི་བློ་འཚབ་བྱེད་ཀྱི་འདུག། You know, if you go in Lhasa to Kentucky Fried Chicken or McDonald's and eat that every day, it is a very གལ་ཏེ་ཁྱེད་རང་ལྷ་སར་སོང་ནས་ཟ་ཤ་སྲེག་མ་དང་ཧམ་བྷར་གར་སོགས་མགྱོགས་ཟས་ཀྱི་ཟ་མ་མང་པོ་ཟོས་པ་ཡིན་ན། ཟ་མ་དེ་ཚོ་རང་གི་ཟ་མ་དང་ཧ་ཅང་ཁ་ཁ་རེད། མ་གཞི་ནས་ཟ་མ་ཟ་ཚུལ་མ་འཛོམས་པ་མང་པོ་ཟོས་པ་ཡིན་ན། ས་བབ་མཐོ་སར་སྡོད་ཐུབ་པའི་རང་བཞིན་གྱི་ནུས་པ་དེ་ཕན་ཐོགས་ཀྱི་མ་རེད། དེ་ཡི་རྒྱུ་མཚན་ཅི་རེད་ཟེར་ན། སྲོལ་རྒྱུན་ནས་བོད་མི་རྣམས་ཀྱི་རིགས་རྒྱུད་ལ་ས་གནས་ཀྱི་ཁོར་ཡུག་དང་ཟ་མ་ལ་གོམས་འདྲིས་ཧ་ཅང་ཆེན་པོ་ཐེབས་པ་དང་། གཉིས་ནས་སྲོལ་རྒྱུན་དུ་མི་རྣམས་གཅིག་ནས་ཟ་མ་ལ་ཚད་ཡོད་པ་དང་། གཉིས་ནས་ཟ་མ་མང་པོ་ཟོས་ཀྱང་ལས་ཀ་བྱས་ནས་ལུས་ལ་གཡོ་འགུལ་ཆེན་པོ་ཐེབས་ཀྱི་ཡོད་པ་དེ་ཡིས་རང་བཞིན་ནས་ཟས་འཇུ་རྒྱུ་ལ་ཕན་དགོས་ཡོད་པ་ཅིག་རེད། འོན་ཀྱང་དེང་སྐབས་མི་མང་པོ་གྲོང་ཁྱེར་ནང་ལུས་གཡོ་འགུལ་བྱེད་དགོས་པའི་ལས་ཀ་ཉུང་བའི་རྐྱེན་གྱིས་ལུས་པོ་ཡི་ཟ་མ་མི་ཆོད་པར་ནད་གཅོང་དུ་འགྱུར་གྱི་ཡོད་པ་རེད། གཙུག་ལག་སློབ་དཔོན་རོ་ཆི་ལགས་ཀྱིས། It's because a portion, it's called the density of calories. So a portion of ད་འདི་ཅི་རེད་ཟེར་ན་ཟ་མ་མང་ཉུང་གི་ཚད་དང་འབྲེལ་བ་ཡོད་རེད། ཟ་མའི་ནང་གི་ཁ་ལོ་རི་སི་མང་ཉུང་དེ་རེད། དཔེར་ན་རྩམ་ཐུག་ནང་ལ་ཡོད་པའི་ཁ་ལོ་རི་སི་མང་ཉུང་དང་། མགྱོགས་ཟས་ཀྱི་ཟ་ཁང་ནང་གི་ཧམ་བག་གཉིས་དང་བསྡུར་བ་ཡིན་ན་ཧམ་བག་ནང་གི་ཁ་ལོ་རི་སྟོང་ཕྲག་མང་པོ་མང་བ་ཡོད་རེད། སྤྱིར་བཏང་ས་གནས་གཅིག་ལ་མི་རབས་ནས་མི་རབས་བར་གནས་པའི་མི་རྣམས་གློ་བུར་དུ་ཟས་རིགས་གསར་པ་ཟ་འགོ་ཚུགས་པའི་སྐབས་སུ་ས་གནས་ཀྱི་མིའི་འཕྲོད་བསྟེན་ལ་སྐྱོན་ཆེན་པོ་ཡོད་པའི་གནས་ཚུལ་ས་གནས་གཞན་དུ་ཡང་ཡོང་གི་ཡོད་པ་ཅིག་རེད། ཨ་མི་རི་ཀའི་ནང་ས་གནས་ཀྱི་གདོད་མའི་མི་རིགས་རྣམས་ལ་དེང་སྐབས་གཅིན་པ་མངར་མོ་ཡི་ན་ཚ་སོགས་ན་ཚ་ཡི་རིགས་མང་པོའི་དཀའ་ངལ་མྱོང་བཞིན་པ་འདི་ནི། ཁོང་ཚོ་ཡིས་ནུབ་ཕྱོགས་ཀྱི་ཟ་མའི་ཤུགས་རྐྱེན་སླེབས་པ་ཡི་རྐྱེན་གྱིས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ས་གནས་ཀྱི་གདོད་མའི་མི་རིགས་རྣམས་གཅིག་ནས་ནུབ་ཕྱོགས་ཀྱི་ཟ་མ་དང་མི་འཕྲོད་པ་དང་། གཉིས་ནས་ཆང་རག་ལ་འཐུང་རྒྱུ་ལ་གོམས་པ་སོགས་ཀྱི་དཀའ་ངལ་གྱིས་མནར་བཞིན་ཡོད་པ་འདི་ནི། ཐོག་མར་ནུབ་ཕྱོགས་ཀྱི་རིག་གཞུང་ས་གནས་འདིར་སླེབས་པའི་སྐབས་སུ་ཡུལ་མི་ཚོས་རང་གི་འཚོ་བ་རྒྱུན་འཛིན་བྱེད་མ་ཐུབ་པའི་རྐྱེན་གྱིས་ཡིན་པ་རེད། ད་ལྟ་ཨ་ལ་སི་ཀ་ནང་ལ་ཡོད་པའི་གདོད་མའི་མི་རིགས་རྣམས་ཨ་མི་རི་ཀའི་མི་རིགས་ཚང་མའི་ནང་ནས་ཚེ་ཐུང་ཤོས་དེ་ཆགས་འདུག། ཁོ་ལོ་ར་ཌོ་ཡི་མངའ་སྡེའི་གཙུག་ལག་སློབ་གྲྭ་ཡི་ནང་གི་ཨ་རིའི་གདོད་མའི་མི་རིགས་ཡིན་པའི་གཙུག་ལག་སློབ་དཔོན་ཨ་རེན་ཝར་མོན་ལགས་ཀྱིས་ཨལ་ཇ་ཟི་ར་གསར་འགྱུར་ལ་སྐད་ཆ་བཤད་སྐབས། ང་ཚོའི་མི་རིགས་འདི་ནད་པ་ཡི་མི་རིགས་ཤིག་ལ་ཆགས་ཡོད་ཅེས་བརྗོད་ཡོད་པ་རེད། འབུམ་རམས་པ་རོ་ཆི་ལགས་ཀྱིས་སྤྱིར་བཏང་མི་རིགས་གཅིག་གི་རིག་གཞུང་ལ་མི་རིགས་གཞན་ཞིག་གི་ཤུགས་རྐྱེན་སླེབས་དུས། ས་གནས་ཀྱི་མིའི་རིགས་ཀྱི་འཕྲོད་བསྟེན་ལ་ཡང་སྐྱོན་ཆེན་པོ་བྱུང་དགོས་པར་ངོས་འཛིན་བྱེད་ཀྱི་འདུག། It's almost certainly I mean, there are examples in the literature about, what do they call it? But it's acculturation, when people change from one culture to another, it often can lead to ཐག་ཆོད་པའི་གནས་ཚུལ་དང་ཡིག་ཆ་ཡོད་པ་དེ་ནི། མི་རྣམས་ཀྱི་རིག་གཞུང་ལ་འགྱུར་བ་འགྲོ་དུས་འཕྲོད་བསྟེན་ལ་ཡང་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་རྒྱ་མིའི་ཤུགས་རྐྱེན་གྱི་འོག་ནས་བོད་ནང་ཟ་མ་ཡི་རིགས་དང་ཟ་མ་ཡི་ཁ་ལོ་རི་སོགས་མང་ཉུང་ཐད་ལ་སྲོལ་རྒྱུན་གྱི་བོད་མིའི་ཟ་མ་དང་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་ཀྱི་རེད། Kind of food compared to the traditional Tibetan meal. གསན་མཁན་རྣམ་པ་ཚོ། ཐེངས་འདིའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་སྙན་སྒྲོན་ཞུས་པ་དེ་ནི། བོད་མི་རྣམས་ལ་མིའི་རིགས་རྒྱུད་སྐྱེད་སྲིང་གི་ཆ་ནས་མཐོ་སྒང་དུ་སྡོད་པར་འཕྲོད་བསྟེན་གྱི་ནུས་པ་དམིགས་བསལ་ཡོད་པའི་རྒྱུ་མཚན་གྱི་སྐོར་དང་། རྒྱུ་རྐྱེན་གྱི་སྐོར་དང་། འོན་ཀྱང་ཕྱི་ཡི་རིག་གཞུང་དང་ཟ་མ་ལ་དོ་སྣང་མ་བྱས་པ་ཡིན་ན། མི་ལོ་སྟོང་ཕྲག་མང་པོ་ཡི་མིའི་འཕེལ་རིམ་ནང་ཐོན་པའི་མཐོ་སྒང་གི་བོད་མིའི་ལུས་ཀྱི་ནུས་པ་ལ་སྐྱོན་ཆེན་པོ་བཟོ་གི་ཡོད་པའི་སྐོར་ལ། ཨ་མི་རི་ཀའི་ཚན་རིག་ཞིབ་འཇུག་གི་འགོ་ཁྲིད་མཁན་འབུམ་རམས་པ་རོ་བར་རོ་ཆི་ལགས་དང་མཉམ་དུ་གླེང་མོལ་གྱིས་ཕྱོགས་སྒྲིག་ཞུས་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་ང་ཚོའི་གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་ཞིག་གསན་གྱི་རེད། ད་ལྟ་ཡུལ་སྐོར་སྤྲོ་འཆམ་པའི་གད་སྙིགས་དང་འགྱིག་ཤོག་སོགས་ཀྱིས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་གཏོང་གི་ཡོད་པའི་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་འདི་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཕེབས་ཡོད། བསྟན་པ་རྒྱལ་མཚན་ལགས། ད་ཉེ་ཆར་ཁྱེད་རང་གིས་ཅིག་བོད་ཀྱི་རང་བྱུང་ཁོར་ཡུག་འདི་ད་ཕྱོགས་མང་པོ་ཅིག་ནས་གཏོར་བཤིག་ར་དེ་འགྲོ་གི་ཡོད་པའི་ནང་གི་ཅིག་ཉེན་ཁ་འབྱུང་ས། གཏོར་བཤིག་འབྱུང་ས་གཙོ་བོ་ཅིག་ཡུལ་སྐོར་སྤྲོ་འཆམ་པ་དང་ཡུལ་སྐོར་སྤྲོ་འཆམ་པའི་གད་སྙིགས། ལྷག་པར་དུ་འགྱིག་ཤོག་ར་དེ་འདྲ་གི་རྦད་དེ་རང་བྱུང་ཁོར་ཡུག་ག་གཏོར་བཤིག་བཏང་གི་འདུག་ཟེར། དེ་འདྲ་རྩོམ་ཡིག་རྦད་དེ་གནད་འགག་ཆེན་པོ་ཅིག་བྲིས་སོང་། རང་བྱུང་ཁོར་ཡུག་འདི། བོད་ཀྱི་རང་བྱུང་ཁོར་ཡུག་འདི་ཡུལ་སྐོར་སྤྲོ་འཆམ་པས་ཅིག་ད་གཏོར་བཤིག་བཏང་ཡ་དེ་འདྲ་ཚབས་ཆེ་ཆུང་དེ་འདྲ་ཅིག་གི་ཚད་ག་ཚོད་ས་ཅིག་སླེབས་ཀྱི་འདུག་བོད་ལ་ལོ་རེ་རེ་ཆ་བཞག་པ་ཡིན་ན་ཅིག་ཡུལ་སྐོར་སྤྲོ་འཆམ་པ་ག་ཚོད་ཙམ་ཡོང་གི་འདུག་ཐོག་མ་དེ་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་དེ་རེད། ད་ལྟ་ངའི་རྩོམ་ཡིག་སྤེལ་བཞག་པ་དེ་སྤྱིར་བཏང་རྩོམ་ཡིག་བོད་ནང་གི་གད་སྙིགས་ཀྱི་གནས་སྟངས་ཀྱི་དཀའ་ངལ་ཡོད་པའི་ཞིག་རྩོམ་ཡིག་ཅིག་ན་ནིང་ལོ་2017་ལོར་ཅིག་བཏོན་བཞག་ཡོད་པ་རེད། ཨ་ནི་ད་ལོའི་ལོར་ཡང་ཡང་བསྐྱར་ཨ་ནི་བོད་ནང་གི་གད་སྙིགས་སྐོར་ལ་ཡང་བསྐྱར་རྩོམ་ཡིག་ཅིག་བཏོན་བཞག་ཡོད་རེད། ཡུལ་སྐོར་སྤྲོ་འཆམ་པ་བོད་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་ཁོ་རང་རང་གི་གནས་ཚུལ་བསྟན་པ་ལ་བལྟས་པ་ཡིན་ན། ཨ་ནི་ལོ་རེ་ལ་ས་ཡ་1་དང་ཕྱེད་ལྷག་ཟིག་དཔེར་ན་2017་ལོ་ལ་ས་ཡ་25་ཡོང་བསྡད་ཡོད་ཟེར། དེ་ཕྱིར་ལོ་རེ་རེ་ལ་འབུམ་ས་ཡ་1་དང་ལྷག་འཕར་བསྡད་ཀྱི་ཡོད་པ། དེ་ཕྱིར་དེ་ཐོག་མར་2016་ལ་འབུམ་ས་ཡ་23་དང་ཕྱེད་ཀ་ཨ་ནི་2018་ལ་ས་ཡ་25། ཨ་ནི་2020་དེ་འདྲའི་བར་ལ་ནི་ས་ཡ་30་ཙམ་སླེབས་པ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲའི་ཞིག་དེ་བྱས། དེ་དེ་ཧ་ལས་ཡ་གི་ཕོན་ཆེན་པོ་ཡིན་པ་ན་ཆགས་བསྡད་ཡོད་ལ། ཕོན་ཆེན་པོ་ཞིག་ཡིན་པ་ནང་བཞིན་གྱི་ཨ་ནི་ས་ཡ་25་དུས་གཅིག་ལ་སླེབས་པ་ཡིན་ན་ས་ཆ་གཅིག་ལ། དེ་ཕར་ཐོན་འགྲོ་བའི་སྐབས་སུ་ལ་མི་ས་ཡ་25་གི་ཟ་འཐུང་ག་རེ་བྱས་ཡོད་པ་ཡིན་ན་ཡང་རེད། ད་ག་ནང་བཞིན་ཅ་ལག་ག་རེ་ཉོས་ཡོད་པ་ཡིན་ན་དེ་གི་སྐྲ་ཤོག་དང་འགྱིག་ཤོག་མང་པོ་ཞིག་བོད་ལ་བཞག་ནས་འགྲོ་གི་ཡོད། དེ་གད་སྙིགས་རང་བཞིན་གད་སྙིགས་ཆགས་འགྲོ་གི་ཡོད་རེད། མི་ས་ཡ་20། མི་ས་ཡ་30་དེ་འདྲ་རང་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་ཡོད་པ་ཡིན་ན། ཡུལ་སྐོར་སྤྲོ་འཆམ་པ་འདི་འདྲ་ཡོང་ས་མང་པོ་ཡོད་རེད། འཛམ་གླིང་གི་ས་ཆ་མི་ས་ཡ་60 70 ས་ཡ་100་དེ་འདྲ་ཡོང་ས་གི་ས་ཆ་དེ་འདྲ་ཡོད་རེད། ད་ཁྱེད་རང་ཧ་གོ་གི་རེད། ཡིན་ན་ཅིག་བོད་ལ་ཅིག་ཡུལ་སྐོར་སྤྲོ་འཆམ་པའི་ཅིག་གད་སྙིགས་དེ་ཚོ་ཅིག་འཐུ་ཡ་དང་སྒྲུག་ཡ་གི་དེ་འདྲ་མཐུན་རྐྱེན་ཅིག་རྒྱ་ནག་གཞུང་གི་ག་གེ་རྒྱ་ནག་གཞུང་ཡིན་ན་རེད། བོད་རང་སྐྱོང་ལྗོངས་ཀྱི་གཞུང་ཡིན་ན་རེད། ས་གནས་སོ་སོ་ཡིན་ན་ཅིག་མེད་པ་ཡིན་ན། དེ་སྐོར་དེ་ཅིག་ཁོ་རང་ཚོ་དོ་སྣང་ཅིག་ག་ཚོད་ཙམ་བྱེད་ཀྱི་འདུག་ལགས་རེད། རྡོ་རྗེ་ཚེ་བརྟན་ལགས། ད་གནད་འགག་དེ་ལ་ཆགས་བསྡད་ཀྱི་རེད། སྤྱིར་བཏང་གནད་འགག་དེ་ཡུལ་སྐོར་སྤྲོ་འཆམ་པ་ཡིན་པ་དེ་གནད་འགག་ཆགས་བསྡད་ཡོད། བོད་ནང་ལ་གད་སྙིགས་ཀྱི་དཀའ་ངལ་ཡོད་བསྡད་པ་ཞིག་ཐོག་མར་2016་ནས་འགོ་བཙུགས་བསྡད་པ་བྱས། ཨ་ནི་17་ནང་ལོགས་ལ་ཧ་ལས་ཀྱི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡི་གནས་སྟངས་ཤིག་གསལ་བོ་ཞིག་ད་རྩོམ་ཡིག་མང་པོ་ཞིག་སྤེལ་ཡོང་གི་འདུག་ལ། ད་ག་ནང་བཞིན་གྱི་ངོ་དེབ་ཐོག་ལ་མང་པོ་ཞིག་བཞག་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ང་ཚོའི་ངོ་ཤེས་པ་དེ་འདྲ་བོད་ལ་མང་པོ་འགྲོ་བྱས་ཚུར་ཡོང་བའི་སྐབས་སུ་ཁོང་ཚོའི་གནས་སྟངས་བལྟས་པ་ཡིན་ན། བོད་ནང་ལ་སྔར་ལྟ་བུ་མ་ཡིན་པ། ཆུ་ནང་ལ་གད་སྙིགས་ཡོད་པ་དང་། རི་སྒང་ལ་གད་སྙིགས་ཡོད་པ་དང་། ཨ་ནི་གྲོང་པ་དང་གྲོང་པའི་མཐའ་ལ་གད་སྙིགས་ཡོད་པ། ག་ས་གང་ཡིན་འགྱིག་ཤོག་དང་སྐྲ་ཤོག་དང་དེ་འདྲས་ཀྱི་གད་སྙིགས་ཁྱབ་བསྡད་ཡོད་པའི་གནས་སྟངས་ཤིག་ཅིག་གསལ་བོ་ཆགས་བསྡད་ཡོད། ད་ང་ཚོ་ཉམས་ཞིབ་པ་ཡིན་པའི་སྐབས་སུ་ད་གད་སྙིགས་ཀྱི་ཡོང་སྲིད་ཁུངས་ག་བ་རེད། གཞི་ག་བ་རེད། དེ་འདྲས་ཀྱི་གད་སྙིགས་མང་པོ་ཞིག་ཆགས་དགོས་རྒྱུ་རྐྱེན་ག་བ་ཐུག་འདུག་བལྟས་ཡོང་པའི་སྐབས་སུ་ལ། རྒྱ་ནག་གཞུང་གི་ཡིན་ན་ཡང་རེད། ས་གནས་གཞུང་ཡིན་ན་ཡང་རེད། སུ་དང་སུ་ཡིན་ན་གཞུང་དེས་ས་གནས་མི་མང་ལ་གད་སྙིགས་བསྡུ་རུབ་བྱེད་ས་དང་། གད་སྙིགས་ཉར་ཚགས་བྱེད་ས་དང་། ད་ག་ནང་བཞིན་གད་སྙིགས་གཙང་སེལ་བཟོ་ཡག་གི་མཐུན་རྐྱེན་བསྐྲུན་གྱི་མེད་པའི་དབང་གིས་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་རེད། སྤྱིར་བཏང་བོད་ནང་ལོགས་ལ་ད་དཔལ་འབྱོར་ཡར་རྒྱས་དང་འཛུགས་སྐྲུན་མང་པོ་ཞིག་ཆགས་ཡོད་པའི་སྐབས་སུ་ལ་གད་སྙིགས་རང་བཞིན་ཞིག་ཡོང་གི་རེད། དེ་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་ཕོན་ཆེན་པོ་ཞིག་བྱུང་བའི་སྐབས་སུ་གད་སྙིགས་རང་བཞིན་ཞིག་བྱུང་གི་རེད། ཡིན་ན་ཡང་རྒྱལ་ཁབ་དེའི་གཞུང་དེའི་འགན་དེ་གད་སྙིགས་བསྡུ་རུབ་བྱེད་ཡ་དང་། གད་སྙིགས་ཉར་ཚགས་བྱེད་ཡ་དང་། གད་སྙིགས་གཙང་སེལ་བྱེད་ཡ་དེ་གཞུང་དེའི་འགན་ཆགས་དེ་རེད། གཞུང་དེ་གི་འགྲོ་སོང་ཞིག་བཏང་ནས་མཐུན་རྐྱེན་དེ་བསྐྲུན་དགོས་ཀྱི་ཡོད་དེ། དེ་བསྐྲུན་གྱི་མེད་ཡིན་ཙང་གནད་དོན་གཞན་ཚང་མ་ཡོང་ས་གཞི་འདྲ་བོ་དེ་དེ་ཆགས་བསྡད་ཀྱི་འདུག་ད་ཁྱེད་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ལ་འགྲོ་མཁན་ཡིན་ན་རེད། བོད་པ་ཡིན་ན་རེད། ཅིག་ཕྱི་རྒྱལ་གྱི་རྦད་དེ་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་སུ་ཡིན་ན་བོད་ལ་རྦད་དེ་སྔོན་ཆད་མེད་པའི་ཅིག་འགྱིག་ཤོག་གི་རྦད་དེ་ད་གད་སྙིགས་དེ་ཤུགས་ཆེན་པོ་ཚབས་ཆེན་པོ་ཞེ་པོ་ཅིག་འདུག་ཟེར། ད་དེ་འདྲ་ག་ས་ག་ནས་མཐོང་ཡ་ར་ཐོས་རྒྱུ་དེ་འདྲ་འདུག་ཅིག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་འགྱིག་ཤོག་གི་དཀའ་ངལ་དེ་ལོ་30 40འི་སྔོན་ན་མེད་པའི་ཅིག་རེད། བོད་པ་ཚོའི་ངོས་ནས་ཅིག་འགྱིག་ཤོག་ཟེར་ཡ་གི་འདི་རྦད་དེ་ཉེན་ཚབས་ཀྱི་གད་སྙིགས་གཞན་པ་དང་མ་འདྲ་བའི་ཅིག་ཉེན་ཚབས་ཆེན་པོ་ཅིག་ཡིན་པ་དེ་ཅིག་ཁྱེད་རང་དེ་དང་ངོས་ཟིན་གི་འདུག་ཟིན་གི་མི་འདུག་གང་ཡིན་ད་བོད་པ་ཚོ་འགྱིག་ཤོག་ཟེར་ཡ་དེ་ཧ་ལམ་དེ་ཉེན་ཁ་དེ་ངོས་ཟིན་གི་ཡོད་ས་མ་རེད། དཔེར་ན་འདི་ང་ཚོ་ཆུ་འཐུང་ཡ་འདི་འདྲ་འདྲ་ཅིག་ཚན་རིག་པ་ཚོས་ཟེར་ན་འདི་རུལ་དགོས་ན་ལོ་1000འགོར་གི་རེད་ཟེར་དེ་འདྲ་ཟེར་གི་འདུག་ད་ཁྱེད་རང་ཚོ་ཞིབ་འཇུག་ཅིག་བྱེད་ཡོང་དུས་བོད་པ་ཚོས་དེ་འགྱིག་ཤོག་གི་ཉེན་ཚབས་དེ་ཅིག་གོ་རྟོགས་ཐུབ་ཀྱི་འདུག་གས། ལགས་རེད། ད་དེ་གནད་འགག་དེ་ཆགས་བསྡད་ཡོད། ད་ལྟ་ངའི་རྩོམ་ཡིག་དེ་ནང་ཅིག་བལྟས་པ་ཡིན་ན། ཨ་ནི་ན་ནིང་ལོ་གི་རྩོམ་ཡིག་དེ་གི་མིང་དེ་ཨ་ནི་བོད་ནང་ལ་གད་སྙིགས་ཀྱིས་ཁྱབ་བཞིན་པའི་བོད་ཟེར་ཡ་དེ་རེད། ཨ་ནི་ད་ལོའི་ལོ་གི་རྩོམ་ཡིག་དེ་གི་མིང་ལ་བོད་ནང་དུ་གད་སྙིགས་ཡོང་བའི་རྒྱུ་རྐྱེན་ངོ་མ་ཟེར་ཡ་དེ་རེད། ད་རྒྱུ་རྐྱེན་ངོ་མ་དེ་ད་ལྟ་ངས་གོང་དུ་ཞུས་པ་དེ་གཅིག་རེད། ཨ་ནི་གཞན་པ་གཉིས་དེ་མཆན་བཏབ་པའི་རྒྱུ་རྐྱེན་གཙོ་བོ་གསུམ་དེ། དང་པོ་དེ་རྒྱ་ནག་གཞུང་གིས་མཐུན་རྐྱེན་མ་བསྐྲུན་པ་དེ་གཙོ་བོ་བྱས། གཉིས་པ་དེ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་ཁབ་དེ་གི་དབང་སྒྱུར་འོག་ལ་ཡོད་པའི་མི་མང་ལ་ཨ་ནི་གད་སྙིགས་ཀྱི་ཉེན་ཁ་དང་དེ་གོ་རྟོགས་སྤེལ་མེད་པའི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་བསྡད་ཀྱི་འདུག་རྒྱལ་ཁབ་འདི་གི་འགན་ཆགས་བསྡད་ཀྱི་རེད། རྒྱལ་ཁབ་དེ་ཡི་ཁོར་ཡུག་ལྷན་ཁང་གི་འགན་ཆགས་བསྡད་ཀྱི་རེད། ས་གནས་ས་ཐོག་ལ་ཕྱིན་ནས་གད་སྙིགས་དེ་ཉེན་ཁ་ཡིན་པ་དང་། གད་སྙིགས་དེ་གཙང་མ་ག་འདྲ་ཉར་དགོས་ཀྱི་ཡོད་མེད། གད་སྙིགས་དེ་ཉུང་རུ་ག་འདྲ་བཏང་གི་ཡོད་མེད་གོ་རྟོགས་སྤེལ་དགོས་དེ་རྒྱལ་ཁབ་འགན་རེད་དེ། དེ་འདྲ་ཞིག་བྱེད་ཀྱི་མེད་ཡིན་ཙང་། ས་གནས་བོད་མི་ཚོ་ལ་གད་སྙིགས་ཀྱི་གནད་འགག་དང་ཉེན་ཁ་དེ་གོ་རྟོགས་གསལ་བོ་ཞིག་མེད་པ་གསལ་བོ་ཆགས་ཏེ། དམིགས་བསལ་འགྱིག་ཤོག་གི་ཉེན་ཁ་དེ་གོ་རྟོགས་མེད་པ་གསལ་བོ་ཆགས་ཏེ་ཡོད། ད་གསུམ་པ་དང་མཐའ་མ་དེ་ནི་དེ་ནང་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་ཟེར་ཡ་དེ་རྒྱུ་རྐྱེན་གསུམ་ཆགས་ཏེ། དེ་ཡིན་དུས་ད་ལྟའི་ཆ་ལ་ཨ་ནི་བོད་མི་ཚོ་ལ་གད་སྙིགས་དེ་གི་གོ་རྟོགས་མེད་པ་གསལ་བོ་ཆགས། དཔེར་ན་ད་བོད་ནང་ལ་གད་སྙིགས་མང་པོ་ཆགས་ཡོང་པའི་སྐབས་སུ་ལ་ཨ་ནི་མི་མང་ཚོས་དང་བླངས་རུ་ཁག་མང་པོ་ཞིག་བཟོས་ནས། ཨ་ནི་རི་སྒང་ལ་གད་སྙིགས་དང་ཆུ་འགྲམ་ལ་གད་སྙིགས་ཚང་མ་གཙང་སེལ་བྱས་ཚར་བའི་རྗེས་ལ་གད་སྙིགས་ཚང་མ་མཉམ་དུ་བསྡུ་རུབ་བྱས་རྗེས་ཨ་ནི་མེ་སྲེག་བཏང་ཡོང་གི་ཡོད། ད་དེ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཤག་གཅིག་ནས་ཁོར་ཡུག་གཙང་མ་བཟོ་གི་ཡོད་དེ། ཕྱོགས་གཞན་ཞིག་ནས་གཙང་མ་བཟོས་པའི་ཞོར་དུ་ལ་ཁོར་ཡུག་དེ་འབག་བཙོག་ཞིག་ཆགས་འགྲོ་གི། དཔེར་ན་གད་སྙིགས་མེ་ལ་བསྲེགས་པའི་སྐབས་སུ་ལ་ཨ་ནི་བར་སྣང་གི་དུ་བ་དེ་བཙོག་པོ་ཆགས་འགྲོ་གི། བར་སྣང་གི་རླུང་བཙོག་པོ་ཆགས་ཡོང་བ་དེ་འདྲ་ཡོང་དུས། དེ་རྒྱུ་རྐྱེན་གཙོ་བོ་དེ་རྒྱ་ནག་གཞུང་གིས་གད་སྙིགས་གཙང་མ་བཟོ་ཡག་མཐུན་རྐྱེན་སྤྲོད་མེད་པ་དང་གཅིག་རྒྱ་ནག་གཞུང་གིས་བོད་མི་ཚོ་ལ་གད་སྙིགས་ཀྱི་ཉེན་ཁ་དེ་གོ་རྟོགས་སྤེལ་མེད་པའི་རྒྱུ་རྐྱེན་དེ་གཉིས་ལ་ཐུག་བསྡད་འདུག་ད་དེ་ནས་ད་ལྟ་ཁྱེད་རང་གིས་བོད་པ་ཚོ་གིས་ཅིག་གད་སྙིགས་མེར་སྲེག་བཏང་གི་ཡོད་པ་དེ་གི་མཁའ་རླུང་འབག་བཙོག་གི་དཀའ་ངལ་ཆེན་པོ་གཅིག་རེད་ཟེར་གི་འདུག་དེ་ཡང་བོད་པ་ཚོ་གཅིག་བཏང་ན་གནད་འགག་དེ་ཧ་གོ་གི་ཡོད་ཀྱི་མ་རེད། གཉིས་ནས་ད་གད་སྙིགས་མེར་སྲེག་དང་ག་ས་ག་བ་འགྱིག་ཤོག་ར་འདི་གཏོར་ར་འདི་གི་བོད་པ་ཚོ་སྲིད་པ་ཆགས་ནས་སོང་དེ་རྦད་དེ་ཆུ་གཙང་མ་རླུང་གཙང་མ་དེ་རྦད་དེ་གོམས་བསྡད་ཡོད་རེད། མ་འོངས་པ་བོད་ལ་རླུང་གཙང་མ་མེད་པ། ཐ་ན་རྦད་དེ་འཐུང་ཆུ་གཙང་མ་མེད་པ་འདི་ཉེན་ཁ་དེ་འབྱུང་མི་སྲིད་པ་ཅིག་རེད་མི་འདུག་ག་ད། འབྱུང་ས་རེད་བ་ད། དེ་100%་རེད། དེ་ད་ལྟ་ངེད་ཀྱི་རྩོམ་ཡིག་དེ་བྲིས་པ་དེའི་ནང་ལོགས་ལ། ད་རྩོམ་ཡིག་དེ་གི་དམིགས་ཡུལ་གཙོ་བོ་དེ་ཡང་དེ་རེད། ད་དེ་ནི་རྡོ་རྗེ་ཚེ་བརྟན་ལགས་ཀློག་པ་ཡིན་ན་འདི་འདྲ་ཞིག་ལ་དེ་རེད། ད་ལྟའི་ཆ་ལ་བོད་ནང་གི་གད་སྙིགས་ཀྱི་དཀའ་ངལ་དེ་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན། རྒྱ་གར་དང་རྒྱ་ནག་དང་ད་པ་ཀི་སི་ཐན་དུ་ད་རྒྱལ་ཁབ་གཞན་དུ་བསྡུར་བ་ཡིན་ན་གང་ཡང་མ་རེད། ཡིན་ན་བོད་རང་གི་སྔར་ཡོད་ཀྱི་གནས་སྟངས་དུ་བསྡུར་བ་ཡིན་ན་ཧ་ལས་ཀྱི་ཛ་དྲག་པོ་ཉེན་ཁ་ཞིག་ཆགས་འདུག་ད་ལྟའི་ཆ་ལ་གད་སྙིགས་ཀྱི་དཀའ་ངལ་དེ་སེལ་བ་ཡིན་ན་སེལ་ཐུབ་ཡག་དང་ལས་སླ་པོའི་ངོས་ནས་སེལ་ཐུབ་ཡག་ཞིག་རེད་འདུག་གལ་སྲིད་མུ་མཐུད་ནས་འདི་འདྲ་བཞག་པ་ཡིན་ན་ནི་རྒྱ་གར་དང་རྒྱ་ནག་དང་ས་ཆ་གཞན་ལ་ཡོད་པའི་གནས་སྟངས་ནང་བཞིན་གྱི་གད་སྙིགས་ཀྱི་དཀའ་ངལ་དེ་བརླག་མ་ཁ་བ་ཞིག་དང་ལག་ནས་ཤོར་ཡག་ཞིག་དང་མཐའ་མ་ཟློག་ཐབས་མེད་པའི་གནད་དོན་ཛ་དྲག་པོ་ཆགས་ས་རེད་ཟེར་ཡག་གི་ངེད་ཀྱི་རྩོམ་ཡིག་ཏུ་གནད་དོན་དེ་བྲིས་བཞག་རེད། དེ་ཡིན་དུས་ད་ལྟའི་དུས་ད་ལྟ་གད་སྙིགས་དེ་གཅིག་བཟོས་པ་ཡིན་ན་བཟོས་ཐུབ་ཡ། དཔེར་ན་ད་ང་རང་ཚོས་ཤེས་བསྡད་ཡ་ཞིག་དཔེར་ན་རྡ་རམ་ས་ལ་གི་གནས་སྟངས་ལྟ་བུ་རེད། གད་སྙིགས་ཀྱི་དཀའ་ངལ་ཆེན་པོ་རེད། དེ་ཐོག་དེ་མེད་པ་བཟོ་ཡ་ཐབས་ཤེས་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། གད་སྙིགས་དཀའ་ངལ་ཆེ་གཏིང་ཆེ་དྲགས་ནས་ག་ཚད་ཅིག་བྱས་བསྡད་ན་ཡང་ བྱས་པ་དེ་དོན་མ་ཐོན་པ་འབྲས་བུ་མ་ཐོན་པ་ཆགས་ཏེ། དེ་ཡིན་ཙང་དེ་ལྟ་བུ་ཅིག་མ་འོངས་པ་བོད་ལ་ཡང་ཆགས་ས་རེད། དེ་ཡིན་དུས་ད་ལྟ་བྱས་ན་བྱེད་པའི་དུས་རེད་འདུག་དཔེར་ན་མི་མང་གི་སེམས་ཤུགས་དེ་ཤུགས་ཆེན་པོ་ཡོད་པ་དང་། མི་མང་གི་དང་བླངས་རུ་ཁག་ཧ་ལས་མང་པོ་ཞིག་ཐོན་བསྡད་ཡིན་དུས། རྒྱ་ནག་གཞུང་གི་ལས་ཀ་ད་ཆ་རྐྱེན་བསྐྲུན་ཡག་ཙམ་མ་གཏོགས་ལྷག་མི་འདུག་མི་མང་ངོས་ནས་ཤུགས་ཆེན་པོ་དེ་ནང་ལ་དོ་སྣང་ཞིག་སྤྲད་བསྡད་ཀྱི་འདུག་དེ་ཡིན་དུས་ཆ་རྐྱེན་བསྐྲུན་ཡག་དང་གོ་རྟོགས་སྤེལ་ཡག་གཉིས་དེ་ལྷག་འདུག་དེ་རྒྱ་ནག་གཞུང་གིས་བྱེད་དགོས་ས་རེད་ཟེར་ཡ་དེ། ད་ལྟ་ངས་རྩོམ་ཡིག་དེ་ནི་དཔེ་མི་སྲིད་ཁ་གསལ་པོ་ཞིག་བྲིས་བཞག་ཡོད། ད་དེ་ནས་གི་བསྟན་པ་རྒྱལ་མཚན་ལགས། ཁྱེད་རང་ཁོར་ཡུག་གི་འདིའི་སྐོར་དེ་ཞིབ་འཇུག་བྱེད་མཁན་ཅིག་ཡིན་དུས། གནམ་གཤིས་ཀྱི་དྲོད་གྲང་དེ་ཁྱེད་རང་གི་ཏན་ཏན་དེ་རྒྱུས་མངའ་ཟབ་མོ་ཡོད་རེད། ད་ང་ཚོ་འཛམ་གླིང་ཡུལ་གྲུ་ག་ས་ཅིག་ག་བལྟས་པ་ཡིན་ན་གད་སྙིགས་དཔེ་མེད་ས་ད་ཅིག་ག་ཡོད་མ་རེད། ཡིན་ན་གད་སྙིགས་མང་པོ་ཅིག་རང་བཞིན་གྱི་གནམ་གཤིས་ཀྱི་སྐོར་རུལ་འགྲོ་ཡ་དང་། ས་ལ་ཐིམ་འགྲོ་ཡ་དང་། འབྱུང་བའི་ནང་ཐིམ་འགྲོ་ཡ་དེ་འདྲ་ར་ཅིག་ཡོད་རེད། ཅིག་བོད་ཀྱི་ས་མཐོ་བ་དང་གནམ་གཤིས་གྲང་བ་འདི་ལ་བརྟེན་ནས་ཅིག་ས་གནས་གཞན་པ་དང་མ་འདྲ་བའི་གད་སྙིགས་འདི་ཚོ་ཅིག་རུལ་ཁག་ཁག་དེ་འདྲ་ཡོད་རེད་ཡོད་མ་རེད། ད་ལྟ་སྤྱིར་བཏང་གི་གད་སྙིགས་རུལ་ཡག་གི་རྒྱུ་ཡིན་པའི་གི་གད་སྙིགས་ཤིག་ཡིན་ན། ཏན་ཏན་རྒྱལ་ཁབ་གཞན་ནང་བཞིན་གྱི་རུལ་འགྲོ་བ་རེད། གང་ཡིན་ཟེར་ན་བོད་ནང་ལ་ཡང་སྔར་ལྟ་བུའི་གི་གནམ་གཤིས་གྲང་མོ་དང་ཆར་པ་དཀོན་པོ་ས་ཆ་ཅིག་ཆགས་བསྡད་ཡོད་མ་རེད། ད་བོད་ནང་ལ་ཡང་གནམ་གཤིས་དེ་ལོ་རེ་ནས་ལོ་རེ། ཉིན་རེ་ནས་ཉིན་རེ་དྲོ་རུ་དྲོ་རུ་འགྲོ་གི་ཡོད་རེད། ཆར་པ་ཡིན་ན་ཡང་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་གད་སྙིགས་རུལ་ཡ་དེ་སྔར་ལྟ་བུ་མ་ཡིན་པ་མགྱོགས་རུ་འགྲོ་གི་ཡོད། མགྱོགས་པ་ཡིན་པ་ཏན་ཏན་རེད། དཀའ་ངལ་ག་པར་ཆགས་འདུག་ལབ་ན། གད་སྙིགས་ཚང་མ་ཡང་རུལ་ཐུབ་ཡ་ཞིག་ཆགས་བསྡད་ཀྱི་ཡོད་མ་རེད། དམིགས་བསལ་འགྱིག་ཤོག་ད་གིན་ཁྱེད་རང་གིས་གོང་དུ་བཤད་པ་ནང་བཞིན་རེད། འགྱིག་ཤོག་དེ་ཧ་ལས་ཀྱི་ཉེན་ཁ་ཆེན་པོ། ལོ་མང་པོའི་རིང་ལ་རུལ་མ་ཐུབ་པ་དང་། ཡང་འགྱིག་ཤོག་ཕོན་ཆེན་པོ་ཞིག་ཨ་ནི་ཁོར་ཡུག་ནང་ལ་ཁྱབ་བསྡད་པ་ཡིན་ན། དེ་གི་དེ་ཉི་མའི་དྲོད་དེ་དེ་ལ་ཕོག་ཡོང་བའི་སྐབས་སུ་དེ་གི་རྫས་མང་པོ་ཞུ་ནས་ཡར་བར་སྣང་ལ་ཕྱིན་ན། ཨ་ནི་བར་སྣང་ནས་ད་ལྟ་ཨེ་སིད་རེན་ཟེར་ཡ་ཞིག་ཨ་ནི་པགས་པ་ལ་ན་ཚ་ཕོག་ཡག་དང་དེ་འདྲའི་ཉེན་ཁ་ཡོང་ཡག་གི་ཆར་པ་དེ་འདྲའི་བབས་ཡག་ལ་སྐྱོན་བྱེད་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་འགྱིག་ཤོག་ད་ལྟ་ཨ་ནི་ངའི་རྩོམ་ཡིག་འདི་ནང་ལ་བྲིས་བཞག་པ་ཅིག་དང་། ཨ་ནི་ད་ལྟ་China Dialogue ནང་རྩོམ་ཡིག་བཏོན་པ་ཞིག་ནང་བཤད་པ་ལྟ་བ་ཡིན་ན། ཨ་ནི་འགྱིག་ཤོག་མང་པོ་ཞིག་ཆགས་སོང་བ་ཡིན་ན། ཨ་ནི་འབྲོག་པ་ནང་གི་འབྲོག་པ་ཁག་གི་སེམས་ཅན་སྒོ་ཕྱུགས་མང་པོ་ཞིག་འགྱིག་ཤོག་ཟས་ནས་ཨ་ནི་སེམས་ཅན་ཤི་ཡག་དང་། ཨ་ནི་སེམས་ཅན་གྱི་གྲོད་ཁོག་ནང་ལ་འགྱིག་ཤོག་ཁེངས་བསྡད་པ་དེ་འདྲའི་གི་གནད་དོན་བྱུང་འདུག་ད་ག་ནང་བཞིན་གྱི་འགྱིག་ཤོག་མང་པོ་ཞིག་རྒྱུག་ཆུ་ནང་ལ་གཡུག་བཞག་པ་ཡིན་ན། ཨ་ནི་རྒྱུག་ཆུ་ནང་གི་སེམས་ཅན་མང་པོ་ཞིག་ལ་དོ་ཕོག་ཡོང་ཡག་དང་། ཨ་ནི་སྐྱོན་ཡོང་ཡག་དེ་འདྲའི་གི་གནད་དོན་ཆགས་འདུག་དེ་ཡིན་དུས་གད་སྙིགས་ནང་ལ་ད་རུལ་མ་ཐུབ་པ་དང་རྒྱུན་རིང་རུལ་ཡག་ལ་ཧ་ལས་ཡང་འགོར་ཡག་དེ་འགྱིག་ཤོག་ཆགས་བསྡད་རེད། དེ་ཨ་ནི་བོད་ནང་ལ་ད་དེང་སང་མི་འབོར་མང་རུ་འགྲོ་ཡག་དང་། ཡུལ་སྐོར་སྤྲོ་འཆམ་མང་རུ་འགྲོ་ཡག་དང་། ད་ག་ནང་བཞིན་འཛུགས་སྐྲུན་ལས་རིགས་མང་རུ་འགྲོ་ཡག་དེ་འགྱིག་ཤོག་གི་གད་སྙིགས་དེ་ཕོན་ཆེན་པོ་ཞིག་ཆགས་བསྡད་ཡོད་པ་དཔེ་གསལ་པོ་ཆགས་བསྡད་འདུག་ལགས་སོ། ད་བསྟན་པ་རྒྱལ་མཚན་ལགས། ང་ཚོ་དེ་མིག་གི་ཕར་ལྟ་དགོས་རེད། སོ་སོ་རང་ར་ལྟ་དགོས་རེད། གད་སྙིགས་དེ་ཡུལ་སྐོར་སྤྲོ་འཆམ་པ་ར་ཅིག་རྒྱ་ནག་གཞུང་གི་སྲིད་བྱུས་གཅིག་པོ་གི་མ་རེད་བསམ་གི་འདུག་བོད་པ་ཚོ་གི་ཅིག་ཆོས་ཀྱི་དད་པ་བྱེད་ཀྱི་ཡོད། ད་སོ་སོ་གི་རླུང་རྟ་ཁ་ལས་རླུང་རྟ་དར་ཡག་ཆེད་དུ་ཡིན་ཟེར། ད་རི་གཙང་ས། ད་རྫ་མཐོ་ས། ག་ས་ག་ད་དར་ལྕོག་བཙུགས་དང་མ་བཙུགས་བཙུགས་བྱས། ད་གད་སྙིགས་དཔེ་ད་ལུང་པ་གང་མོ་ཊ་མོ་ཊ་བྱས་འོར་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། འདི་ཚོ་གི་ངོས་ནས་ཁོར་ཡུག་ག་དཔེ་ད་འབག་བཙོག་ག་ཚོད་ཅིག་བྱེད་ཀྱི་རེད། ད་དེ་བོད་པ་རང་གིས་བཟོ་རྒྱུ་རེད་ད། རེད། ད་དེ་བདེན་པ་ཆགས་བསྡད་ཀྱི་འདུག་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་ལྟ་གད་སྙིགས་གཙང་མ་བཟོ་ཡག་གི་མཐུན་རྐྱེན་བསྐྲུན་མེད་པ་དང་། གོ་རྟོགས་སྤེལ་མེད་པ་དང་། དེ་ཚོ་རྒྱུ་རྐྱེན་གཙོ་བོ་ཆགས་བསྡད་ཀྱི་རེད། དེའི་ཞོར་དུ་ལ་བོད་པ་རང་གིས་ཡང་ནོར་འཁྲུལ་བྱེད་བཞག་པ་གནད་དོན་བཞི་ཙམ་ཡོང་གི་འདུག་གཅིག་ནས་ད་ལྟ་བླ་མས་ཆོས་གསུང་ཡག་དང་དེ་འདྲའི་གི་དུས་ཆེན་ཆེན་པོ་ཁག་ལ་སྐབས་སུ་ལ་ཨ་ནི་མི་མང་ཕོན་ཆེན་པོ་འཛོམས་ནས། ཨ་ནི་དེ་འགྲོ་ཆོས་གསུང་དང་དེ་མཛད་སྒོ་ཚར་བའི་རྗེས་སུ་ལ་གད་སྙིགས་ཕོན་ཆེན་པོ་ཞིག་བཞག་ནས་འགྲོ་ཡག་དེ་གཅིག་གཉིས་ནས་རྟ་རྒྱུག་དུས་ཆེན་དང་། ཨ་ནི་གཞས་ཞབས་བྲོ་འཁྲབ་ཡག་གི་དུས་ཆེན་ཆེན་པོ་དེ་འདྲའི་འཛོམས་པའི་སྐབས་སུ་ལ་ཡང་མི་ཕོན་ཆེན་པོ་འཛོམས་ནས་ཡང་གད་སྙིགས་བཞག་འགྲོ་ཡག་དང་། ཡང་གནས་སྐོར་འགྲོ་བའི་སྐབས་སུ་ལ་ཡང་གནས་སྐོར་ས་རི་ཡི་འགྲམ་དང་མཚོ་ཡི་འགྲམ་ལ་ཡང་གད་སྙིགས་བཞག་ནས་འགྲོ་ཡག་ད་ག་ནང་བཞིན་གྱི་ཡང་གླིང་ག་བཏང་ཡག་དང་དེ་འདྲའི་དུས་ཆེན། གླིང་ག་བཏང་ཡག་དུས་ཆེན་དེ་འདྲའི་སྐབས་སུ་གད་སྙིགས་ཆེན་པོ་མང་པོ་བཞག་བསྡད་ཡག་གི་གནད་དོན་ཞིག་ཡོད་པ་དཔེ་མི་སྲིད་གསལ་པོ་ཆགས་ཆགས་རེད། དེ་བྱས་དེ་ཡིན་དུས་དེ་ཡང་བོད་པ་རང་གིས་བཟོས་བཞག་པ་ཞིག་ཡིན་ཆགས་ཡོད་དུས། གད་སྙིགས་བཟོས་ཚར་བའི་རྗེས་སུ་གཙང་མ་བཟོས་པ་ལས་ཐོག་མ་ནས་གད་སྙིགས་མ་བཟོས་པ་དང་གད་སྙིགས་ཉུང་རུ་བཏང་ཡག་དང་། སོ་སོའི་གད་སྙིགས་དེ་སོ་སོས་བདག་པོ་རྒྱབ་ཐུབ་པ་ཡིན་ན་ཧ་ལས་ཀྱི་ཕན་ཐོགས་ཡོང་བ་དང་། ཨ་ནི་གད་སྙིགས་ཀྱི་དཀའ་ངལ་དེ་ཡང་སེལ་ཡག་གི་ཐབས་ལམ་ཡག་ཤོས་ཤིག་ཆགས་ཡོད། དེ་ཡིན་དུས་བོད་པ་རང་གི་ངོས་ནས་ད་དཔེར་ན་ད་ལྟ་ཁ་བ་དཀར་པོ་ལ་ཨ་ནི་གནས་སྐོར་འགྲོ་མཁན་ཚོ་ལ་ཨ་ནི་བོད་ནང་གི་རྩོམ་པ་པོ་ཞིག་གིས་གད་སྙིགས་བཟོས་པའི་ཐོག་ནས་རྩོམ་ཡིག་ཅིག་སྤེལ་ཏེ། ཡིན་ན་ཡང་ཨ་ནི་གནས་སྐོར་འགྲོ་མཁན་ཚོས་ཨ་ནི་ནང་གི་ཕ་མ་སྤུན་ཀྱག་གི་ཚབ་ཡིན་ཟེར་ནས་ཨ་ནི་རི་སྒང་ལ་གོས་ལོག་རྙིང་པ་དེ་འདྲ་གཡུགས་བྱས་གད་སྙིགས་བཟོ་ཡ་དང་། ཡང་གནས་སྐོར་འགྲོ་བའི་སྐབས་སུ་ལ་ད་ཁོ་ཟ་འཐུང་མང་པོ་བྱས་ནས་དེའི་ཞོར་དུ་ཁྱེད་སྐྲ་ཤོར་དུ་དེ་འདྲའི་གད་སྙིགས་གཡུགས་ནས་འགྲོ་ཡག་གི་དཀའ་ངལ་ཅིག་བཤད་དེ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་བོད་ནང་གི་གནས་རྩ་ཆེན་པོ་ཙཱ་རི་ལ་གནས་སྐོར་འགྲོ་མཁན་ཚོ་ཡིས་ད་ག་ནང་བཞིན་གྱི་ཙཱ་རི་གི་ད་བར་སྐོར་དང་ཕྱི་སྐོར་དང་ནང་སྐོར་ཟེར་ སྐོར་ར་ཆེ་ཆུང་མང་པོ་ཡོད་དེ། དེའི་ནང་ལ་གད་སྙིགས་ཕལ་ཆེན་པོ་གཡུགས་ནས་འགྲོ་གི་ཡོད་པ་དང་། དེ་ལོ་རྟག་པ་ལོ་ལྟར་ནི་དགོན་པ་ཞིག་གིས་དེ་གི་གད་སྙིགས་དེ་གཙང་མ་བཟོས་ནས་འགྲོ་དུས་གད་སྙིགས་ཧ་ལས་ཕོན་ཆེན་པོ་འགྲོ་ཡ་ཡོད་པ་དེ་འདྲས་ཀྱི་མ་བཟོ་རོགས་ཟེར་ནས་རྩོམ་ཡིག་སྤེལ་བསྡད་པ་དེ་འདྲས་ཡོང་གི་ཡོད། དེ་ཡིན་ཙང་འདི་ཚོ་ཚང་མ་ཡང་ང་རང་ཚོ་བོད་པ་རང་གིས་བྱས་བཞག་པ་ཞིག་ཆགས་བསྡད་པ་གསལ་པོ་རེད། ད་དེ་ནས་ད་དུང་བོད་པ་ཚོ་གི་རྦད་དེ་ཅིག་སོ་སོ་གི་ཅིག་ད་ཆོས་ར་དེ་འདྲ་གི་དད་པ་ར་དེ་འདྲ་གི་དབང་གིས་མཚོ་དང་མཚེའུ་ཡོད་ཚད་ཀྱི་ནང་གཏེར་རྒྱག་གི་ཡོད་ཟེར། ད་རྦད་དེ་ཅིག་ད་རྫ་མ་ར་དེ་འདྲ་གི་ད་ནང་ན་ག་རེ་ཡོད་ན་མེད་ན་གཡུག་བྱས། ད་ཉ་དང་དེ་ཚོ་རྦད་དེ་ད་གནོད་གི་ཡོད་པ་ད་ཨ་ཅང་ཅང་། རྦད་དེ་མཚོ་བཙོག་པ་བཟོ་གི་ཡོད་པ་ཨ་ཅང་ཅང་། འདི་འདྲ་མ་གད་སྙིགས་མང་དྲགས་ན་བོད་ཀྱི་མཐོ་སྒང་གི་མཚོ་དང་མཚེའུ་དེ་ཚོ་ནམ་ཞིག་སྐམ་འགྲོ་བའི་ཉེན་ཁ་དེ་ཁོར་ཡུག་སྲུང་སྐྱོབ་ཁོར་ཡུག་ཞིབ་འཇུག་པ་དེ་ཚོ་ལྟ་ཚུལ་ག་འདྲ་ཡོང་གི་ཡོད་རེད། འདི་ཚོ་སྐམ་འགྲོ་བའི་ཉེན་ཁ་ཡོད་རེད་ཡོད་མ་རེད། ད་དེ་དཀའ་ངལ་ཞིག་རེད་ཤག་སྤྱིར་བཏང་ད་ཆུ་གི་བྱ་བ་བྱེད་སྟངས་མང་པོ་ཞིག་མཚམས་མཚམས་དུས་དང་མ་མཐུན་པ་གི་དཀའ་ངལ་ཞིག་ཡོང་བསྡད་པ་གསལ་པོ་རེད་ཤག་ཡིན་ན་ཡང་ད་ཡང་ཆུ་གི་བྱ་བ་མང་པོ་ཞིག་ཁོ་ཕན་རྒྱ་ཆེན་པོ་ཞིག་ཕན་ཆེན་པོ་ཞིག་འདུག་དེ་ཡང་ཡོང་ནས་ཡོང་དུ་ཡོང་ཡ་ཞིག་མེད་ཡིན་ཙང་། ད་ག་ཚོད་ཀྱི་ཡང་དཀའ་ངལ་ཆེན་པོ་ཆགས་ཀྱི་མ་རེད། ཡིན་ན་ཡང་མཚམས་མཚམས་ད་དེང་སང་གི་དུས་ལ་བྱེད་ཡ་མང་དྲགས་ནས་རྒྱ་ཆེ་དྲགས་ནས་ཡང་མང་པོ་ཞིག་གཅིག་ལས་གཅིག་གིས་གཅིག་ལད་མོ་འདྲ་བོ་བྱེད་ཀྱི་མང་པོ་ཞིག་བྱེད་ཡོད་པའི་སྐབས་སུ་ཏན་ཏན་ཨ་ནི་ཁོར་ཡུག་ལ་དཀའ་ངལ་ཆེན་པོ་ཞིག་བཟོ་གི་ཡོད་པ་གསལ་པོ་གསལ་པོ་རེད་ཤག་དཔེར་ན་ད་རི་སྒང་ལ་རླུང་རྟ་ཕོན་ཆེན་པོ་ཞིག་བཏགས་ཀྱི་ཤིང་ལ་བསྒར་ཡོད་དུས་ཤིང་དེ་སྐྱེ་ཡ་ལ་བར་ཆད་བྱུང་ཡ་དང་དེ་འདྲའི་དཀའ་ངལ་ཡོང་གི་འདུག་ད་ག་ནང་བཞིན་རི་སྒང་ལ་རླུང་རྟ་མང་པོ་ཞིག་གཡུག་བྱས་ཤོག་གུ་དང་དེ་འདྲའི་གི་རླུང་རྟ་ཕོན་ཆེན་པོ་གཡུག་འགྲོ་དུས་ཡང་དེ་གི་སྤང་དང་དེ་ཚོ་ལ་ཁོར་ཡུག་ལ་དཀའ་ངལ་བཟོ་ཡ་དང་། དེ་ད་ག་ནས་ཁྱེད་རང་ལབ་པ་ནང་བཞིན་གི་ཡང་གཏེར་སྦས་གི་ཡ་ཟེར་ནས་དེ་འདྲའི་ཕོན་ཆེན་པོ་ཞིག་མང་པོ་ཞིག་བྱུང་བ་ཡིན་ན་ཏན་ཏན་ཁོར་ཡུག་ལ་དཀའ་ངལ་ཡོང་ཐག་ཆོད། དེ་ཡིན་དུས་ཆུ་དང་བྱ་བ་གང་ཞིག་ན་དུས་དང་མཐུན་པ་ཡི་ཐོག་ནས་འགྲོ་དགོས་ཡ་ཞིག་ཏན་ཏན་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་གསལ་པོ་བྱས་ཡོད། སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། བསྟན་པ་རྒྱལ་མཚན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཞུ་དན་བྱ་དགོས། ཡ། ངའི་མཛེས་སྡུག་ལྡན་པའི་ཕ་ཡུལ་གངས་ཅན་ལྗོངས། ཨེ་མ། ཁྱེད་ངོ་མཚར་ཆེ། ཨ་ཅི་ལ་ནི་འགྲོ། ལས་ས་མ་བྱ་ལས་ས་ཆ་ཡི། ཨ་ཅི་ལ་ནི་འགྲོ། བྱམས་དུ་མ་བྱ་བྱམས་དུ་ཆ་ཡི། ཨ་ཅི་ལ་ནི་འགྲོ། བསམ་ཡས་མ་བྱ་བསམ་ཡས་ཆ་ཡི། ཨ་ཅི་ལ་ནི་འགྲོ། གང་དེ་མ་བྱ་གང་དེ་ཆ་ཡི། ཨ་སི་མ་བྱ་ལ་ས་ཆ་ལ་སྐྱ་མཚོའི་སྟེང་ལ་བཞག་ཆུ་དུ་མ་བྱ་བྱམས་དུ་ཆ་བྱམས་དུ་ཆུ་གཉིས་ཕར་ལ་ཆ་ཡོད། བསམ་ཡས་མ་བྱ་བསམ་ཡས་ཆ་བསམ་ཡས་མེད་གང་ལ་ཆ། ག་དེ་མ་བྱ་ག་དེ་ཆ་ག་དེ་རི་བོའི་རྩེ་ལ་ཆ་ཡོད། སྐྱིད་པ་ཕ་ཡུལ་གངས་ཅན་ལྗོངས་ནི། དུས་ལྡན་པའི་ཁ་བའི་ལྗོངས་ནི། རི་སེ་པའི་ལྷའི་ཞིང་ཁམས། ཨེ་མ་དེ་འདྲའི་ངོ་མཚར་ཆེ་བ། མི་ག་ཚོད་བཟོད་དོ་བསམ་ཡང་། ཕྱི་གི་ལུང་པ་ག་ཚོད་བཙལ་ཀྱང་། མཐོང་ཆོས་དེ་ཞིང་ཁམས་དེ་ནི། ཨེ་མ་ཡུལ་དུ་ཤེས་ནས་བདེ་བའི་སེམས་སོ། ཨ་ཅི་ལ་རོགས་ངའི་ཕ་ཡུལ་གངས་ཅན་ལྗོངས། ཨ་ཅི་ལ་རོགས་ཁྱེད་བརྩེ་བ་ཁྱོད་ནི་མི་འདུག་མི་འདུག་ཨ་ཅི་ལ་རོགས་ངའི་ཕ་ཡུལ་སྤོ་ཏྲའི་ལྗོངས། ཨ་ཅི་ལ་རོགས་དང་སྡུག་པའི་ཁ་བ་ཅན་གྱི་ལྗོངས། ཨ་ཅི་ལ་ནི་འགྲོ། ནིའུ་ཡོག་མ་བྱ་ནིའུ་ཡོག་ཆ་ཡི། ཨ་ཅི་ལ་ནི་འགྲོ། ལྡི་ལི་མ་བྱ་ལྡི་ལི་ཆ་ཡི། ཨ་ཅི་ལ་ནི་འགྲོ། ཛུ་རིག་མ་བྱ་ཛུ་རིག་ཆ་ཡི། ཨ་ཅི་ལ་ནི་འགྲོ། ཊོ་ཀྱོ་མ་བྱ་ཊོ་ཀྱོ་ཆ་ཡི། ནིའུ་མ་བྱ་ནིའུ་ཡོག་ཆ། ནིའུ་རྒྱ་མཚོའི་ཚུར་ལ་ཆ། ལྡི་ལི་མ་བྱ་ལྡི་ལི་ཆ། ལྡི་ལི་ཚ་བའི་རོང་ལ་ཆ་ཡོད། ཛུ་རི་མ་བྱ་ཛུ་རི་ཆ། ཛུ་རི་ལུང་ཕར་ལ་ཆ། ཊོ་ཀྱོ་མ་བྱ་ཊོ་ཀྱོ་ཆ། ཊོ་ཀྱོ་གླིང་ཕྲན་གཅིག་ལ་ཆ། སྐྱིད་པའི་ཕ་ཡུལ་གངས་ཅན་ལྗོངས་ནི། ཚུལ་ལྡན་པའི་ཁ་བའི་ལྗོངས་ནི། རི་སེ་པའི་ལྷའི་ཞིང་ཁམས། ཨེ་མ་དེ་འདྲའི་ངོ་མཚར་ཆེ་བ། མི་ག་ཚོད་བཟོད་དོ་བསམ་ཡང་། ཕྱི་གི་ལུང་པ་ག་ཚོད་བཙལ་ཀྱང་། མཐོང་ཆོས་དེ་ཞིང་ཁམས་དེ་ནི། ཨེ་མ་ཡུལ་དུ་ཤེས་ནས་བདེ་བའི་སེམས་སོ། ཨ་ཅི་ལ་རོགས་ངའི་ཕ་ཡུལ་གངས་ཅན་ལྗོངས། ཨ་ཅི་ལ་རོགས་ཁྱེད་བརྩེ་བ་ཁྱོད་ནི་མི་འདུག་མི་འདུག་ཨ་ཅི་ལ་རོགས་ངའི་ཕ་ཡུལ་སྤོ་ཏྲའི་ལྗོངས། ཨ་ཅི་ལ་རོགས་དང་སྡུག་པའི་ཁ་བ་ཅན་གྱི་ལྗོངས། ཨ་ཅི་ལ་ནི་འགྲོ། ལས་